ཧེ་ལོ་ཧེ་ལོ། ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་ཨ་ནི་ཇར་ནི་ད་ཚོར་བ་གཞན་པ་ཅིག་སྒང་ལ་ཡ་ཁྲིད་དགོས་བསམ་ཟེར་བ། ད་རིང་འདི་ལ་ཡ་ཨ་ནི་ད་རིང་འདི་བརྙན་ཐུང་འདི་གང་ཚང་གཟིགས་རོགས་གྱིས། དཔེ་ཨིན་ཊ་རེ་སི་ཊིང་ཡོད་རེད། ཨ་ནི་འདི་བརྙན་ཐུང་འདི་ཆད་ནས་ལྟ་བ་ཡིན་ན་བྲོ་བ་ཡོད་མ་རེད་རོ། དེ་ཡིན་གཅིག་མིན་གཅིག་གང་ཚང་གཟིགས་རོགས་གྱིས། ད་འདི་ག་རེ་རེད་ལབ་པ་ཡིན་ན། རྒྱ་གར་ཡུལ་མི་ཨ་ནི་བོད་པའི་སློབ་གྲྭ་ནང་ལ་ཡ་འཚོ་བ་སློབ་གྲྭ་སློབ་སྦྱོང་བྱས་ནས་ཡ་ཨ་ནི་འཚར་ལོངས་བྱེད་རྒྱུ་གཅིག་གི་ཨ་ནི་ད་ག་རང་དགེ་རྒན་གྱི་ཞབས་ཕྱི་ཨ་ནི་TCVསློབ་གྲྭ་ལ་ཡ་རང་འཇགས་ཞུས་བསྡད་པ་ཅིག་གི་ལོ་རྒྱུས་དང་མདོར་བསྡུས་ཅིག་ཨ་ནི་མཉམ་པོ་ལ་ཁོ་རང་ཚོ་ཀོ་ཤིན་ཨན་སར་སེ་ཤན་ཚོ་དཔེ་མ་སྲིད་ཨིན་ཊ་རེ་སི་ཊིང་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། རྒན་ཨ་ནུ་ར་དང་ཨ་ནི་རྒན་ས་ཇན་ལགས་ཟེར་ཞིག་འདུག་ད་ཁོ་རང་གི་ཡུ་ཊུབ་དེ་ད་ལྟ་བཟོས་ཚར་ས་རེད་ཤག་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཚང་མ་གིས་རྒྱབ་སྐྱོར་བྱེད་ཆེད་སབ་སི་ཀ་རའིབ་གནང་རོགས་གནང་། དངོས་གནས་ཕོ་གསར་གཉིས་སེམས་ཤུགས་ཆེ་མདོག་ཁ་པོ་འདྲ་ཞིག་འདུག་རོ། ཨ་ནི་རྒན་ས་ཇན་ལགས་བྱས་བྱས་ངས་དེ་ནང་ལ་སྤྲད་དགོས་རོ། འོག་ལ་ཌི་སི་ཀི་རིབ་ཤན་ནང་ལ་ངས་ཁོ་རང་གི་ཆེ་ནལ་བླུག་གི་ཡིན་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕོ་ལོ་གནང་རོགས་གནང་རོ། དཔེ་ཨིན་ཊ་རེ་སི་ཊིང་འདུག་རོ། ཨ་ནི་རྣམ་པ་ཚོ་གིས་འདི་གཟིགས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཨ་ནི་མཆན་གནང་རོགས་བྱེད་རོགས། རྣམ་པ་ཚོ་གིས་འདི་གཟིགས་ཚར་བའི་རྗེས་ལ་ཚོར་བ་ག་རེ་སླེབས་སོང་རོ། ཁྱེད་རང་ཚོ་བོད་པའི་གི་ཨ་ནི་ཁོང་ཚོ་ལ་ཡ་ད་འདི་ལྟ་ཚར་བའི་རྗེས་ལ་ཚོར་བ་ག་རེ་སླེབས་སོང་། ག་རེ་བསམ་བློ་འདི་སྐབས་ལ་ག་རེ་འཁོར་བ་ཡིན་ན་ལྟ་ཚར་བའི་རྗེས་ལ་རོ། ཨ་ནི་མཆན་ནང་ལ་བཀོད་རོགས་བྱེད་ཞུ་ཡ་ཡིན་རོ། འདི་ང་I'm very curious about that རོ། འདི་ང་ཧ་གོ་འདོད་ཞུ་ཞིག་འདུག་རོ། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་བོ་བྱས་ནས་གཟིགས་རོགས་གནང་། སྐར་མ་ཕལ་ཆེར་20་རྩ་གྲངས་30་ཅིག་ཡོད་ས་རེད་ཕལ་ཆེར་རོ། ཨ་ནི་འདི་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ད་ད་རིང་གི་ཚོར་བ་འདི་ལོགས་ཀ་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་འདི་སྔོན་ལ་ངས་ཆབ་སྲིད་དང་བོད་རྒྱ་སྐོར་ལ་མང་ཆེ་ཅིག་ད་སོ་སོ་དགོས་མཁོ་ལ་དཔག་པའི་གི་བཤད་ཀྱི་ཡོད་རེད་བ། ང་རང་ཚོ་གི་སྤྱི་ཚོགས་ལ་དགོས་ཀྱི་ཡོད་རེད་བ། ད་ཡང་མཚམས་མཚམས་འདི་འདྲའི་འདྲ་བོ་ཅིག་ཡང་ཅིག་འཁྱེར་ཐུབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་འདི་འདྲས་མང་པོ་ཅིག་དེང་སང་ཡུལ་མི་རྒྱ་གར་ཡུལ་མི་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ཡོད་བསྡད་པ་འདི་ཚོ་གི་གནས་སྟངས་ཧ་གོ་བ་ཡིན་ན། ང་ཚོ་ལ་ཡང་ཚོར་བ་གཞན་པ་ཅིག་སླེབས་ཀྱི་རེད་བ། འདི་རྒྱུ་མཚན་ལ་ལྟ་ནས་རྣམ་པ་ཚོ་ལ་ཕུལ་གྱི་ཡོད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨ་ནི་Welcome back to རྒན་ས་ཇན་ལགས YouTube channel. ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡ་ལབ་ན་ཡ་ལ། སང་ཉིན་ངའི་གྲོགས་པོ་གི་བར་ཐ་ཌེ་རེད། ཨ་ནི་ཉི་མ་གཅིག་གཉིས་ལ་ང་ད་ལྟ་དེ་ཨིན་ཊྲོ་ཌག་ཤན་གྱི་པར་ཊི་དེ་བཟོས་ཡོད། ཉི་མ་གཅིག་གཉིས་ལ། ཨ་ནི་སང་ཉིན་ངའི་གྲོགས་པོ་གི་བར་ཐ་ཌེ་རེད། ངའི་གྲོགས་པོ་དེ་སུ་རེད་ལབ་ན། ཨ་ནི་ཨ་ནུ་རཱཇ་རེད་ར། ཨ་ནི་རྒན་ཨ་ནུ་རཱཇ་ལབ་ན་འགྲིག་གི་རེད། ག་ཅི་ལབ་ན། ཁོ་རང་ཆ་བཞག་ན་ཨ་ནི་ད་ལྟ་ཆ་ལ་ཨ་ནི་རྒན་ཨ་ནུ་རཱཇ་ལགས་ད་ལྟ་ཆ་ལ་ཨ་ནི་TCV སུ་ཇཱ་གི་ཀམ་པུ་ཊར་དགེ་ལགས་རེད། སི་ནི་ཡར་སེག་ཤན་ལ། ད་ལོ་ཁོ་ལོ་གཉིས་པ་འགྲོ་རེད་ར། ཨ་ནི་རྒན་ཨ་ནུ་རཱཇ་དང་ང་གྲོགས་པོ་དཔེ་འཆམ་པོ་ཡོད་ར། ཆུང་ཆུང་སྐབས་སུ་ནས་ང་ཚོ་TCVམཉམ་དུ་རེད། TCVགི་པྲོ་ཌག་རང་རེད་ཁོ་རང་། ཁོ་རང་གི་ནང་ག་བ་རེད་ལབ་ན། ཨ་ནི་མེག་ལོར་ལ་རེད། མེག་ལོར་ལ་ཁོ་རང་ནང་རེད། ཨ་ནི་ང་ཚོ་གཉིས་ཀ་གཉིས་མ་འདྲེས་ཀྱི་རེད། TCV ཨ་ཕ་TCVསློབ་གྲྭ་ཡོད་པ་ང་ཚོ་གཉིས་ཀ་འདྲེས་ཀྱི་རེད་ར། Finally ད་ང་རང་དེ་སློབ་གྲྭ་ལ་འགྲོ་ཡ་ལ་གྲ་སྒྲིག་བྱེད་དུ་ཡོད། ཨ་ནི་ང་རང་དུག་ལོག་འདི་གྱོན་ཚར་ཡིན་ལ། དུག་ལོག་འདི་གྱོན་ཡོད། ཨ་ནི་ད་རིང་ཉིན་དང་པོ་རེད། Day one རེད། ང་ལ་ཚོགས་ཐེངས་ད་རིང་དྲུག་ཡོད། ཚོགས་ཐེངས་བདུན་ནང་ལ་དྲུག་ཡོད། ཨ་ནི་ད་རིང་གི་ཤེ་ཌིའུལ་འདི་ཏིས་ཊའིཊ་ཚོ་རེད། ཨ་ནི་དེ་མཇུག་ལ་སློབ་གྲྭ་ནས་སླེབས་ཚར་ད། ཨ་ནི་ད་རིང་རྒན་ཨ་ནུ་རཱཇ་གི་ཨ་ནི་སྐྱེས་སྐར་གྱི་ཉིན་མོ་རེད། བར་ཐ་ཌེ་རེད། བྱས་ཙང་ང་ཚོ་ཨ་ནི་རྒན་ཨ་ནུ་རཱཇ་གི་བར་ཐ་ཌེ་དེ་སེ་ལི་བྷི་རེ་ཤན་བྱེད་ག་འགྲོ་ཡིན་བིར་ལ། ཨ་ནི་ལགས་སོ། ཨ་ནི་ང་ད་ལྟ་གི་སློབ་གྲྭ་ལ་འགྲོ་འགྲོ་བྱས། ཨ་ནི་བི་ཌི་ཡོ་དེ་མུ་མཐུད་ནས་སྟོན་སྟོན་གྱི་བྱའོ། ད་ང་སི་ཊེཕ་རུམ་ནས་འབྱོར་སོང་། ཨ་ནི་དེ་ནས་མོར་ནིང་ཨེ་སེམ་བྷི་ལི་རེད། ཨ་ནི་མོར་ནིང་ཨེ་སེམ་བྷི་ལི་འགྲོ་ཡིན། And then 4x square, what is the value? 4x square. ཨ་ནི་གཞན་གཉིས་མིང་དེ་ཚོ་ཧ་གོ་ཡོད་ན། ཨ་ནི་སྐུ་མཁྱེན་ཀོ་མེན་ཊི་སེག་ཤན་དེ་ནང་ནས་ཁོང་ཚོ་དེ་གཞས་དེ་མིང་བྲིས་རོགས་བྱེད། ཨ་ནི་གཞས་དང་པོ་དང་པོ་དེ་འགྲོ་འདོད་དང་། ད་གཞས་གཉིས་པ་དེ་དེ་འདྲ་འགྲོ་ཞུ་ཡོད། ནས་ཨ་ནི་ཀོ་མེན་སེག་ཤན་ནང་མིང་དེ་ཚོ་བྲིས་རོགས་བྱ། ལྟ་བ་སུ་ཤེས་ཀྱི་ཡོད་ཤེས་ལྟ་བ་དེ་རིང་ང་ཚོ། ཨོ་ཁེ། ཨོ་ད་དེ་རྒན་ཨ་ནུ་ར་ས་ལ་ཐུག་ག་འགྲོ་ཡོད་ད་ལྟ་བིར་ལ། Thank you, ཧ་ཅང་བདེ་བོ། ཨོ་རྒན་ར་ས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ནི། བདེ་བོ་ཡིན་པས་རྒན་ལགས། བདེ་བདེ་རྒན། सबको नमस्ते། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྒན་ས་ཆེན་ལགས། Good to be back on your channel. ནི་བདེ་བོ། ཨོ་བདེ་བོ་བདེ་རྐྱང་ཡིན་རྒན་ལགས། རྒན་ལགས་སི་གཏོང་དང་རྒན་ལགས་ག་འདྲ་ཡིན། ཨ་འགྲིག་ད། གནམ་གཤིས་ཡག་པོ་ད། དེ་ད། ཨོ་ད་རིང་གནམ་གཤིས་ཡོད་ཡག་པོ་འདུག་རྒན་ལགས། དེ་གང་ལ་ཟླ་བ་ཡོད་དོ། ཉི་མ་གཉིས་ད་ཆར་པ་ཡོད་སྟོན་ཟེར། ད་རིང་གནམ་གཤིས་འདི་དཔེ་ཡག་པོ་མཐོང་སོང་། ཨ་ནི་བྱས་ཙང་། མེད་པོ་ཤར་དང་། ཨ་ནི། Thank you for coming. ཨོ་ད་རིང་རྒན་ཨ་ནུ་ར་ས་ལགས་ཀྱི་ཨ་ནི་སྐྱེས་སྐར་ཉིན་མོ་རེད། ཨ་ནི་རྒན་ཨ་ནུ་ར་ས་ལགས་ཨ་ནི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི། Thank you so much. Thank you so much. आप जियो हज़ारों साल ལབ་ཤག हज़ारों साल རྗེས་མ། མང་དྲགས། མང་དྲགས་རེད་ལ། དོ་ཡིན་མང་དྲགས་རེད། 20%། ཨོ་ཨ་ནི། ཨ་ནི་ད་ས་ཆེན་ད། གཅིག་ལབ་པ་ཡ་ང་རང་ཡུ་ཊུབ་ཆེ་ནལ་ལྟ་ག་ཕྱིན་པ། ལའང་། ཀྱི་མ་ནས་ཡ་དྲི་བ་མང་པོ་བོད་དང་། སབ་སི་ཀ་རའི་བར་ཁ་ཚོ་ཞིག་ལའང་། ད་དྲི་བ་ཁ་ཤས་ཤིག་རང་ཁྱོད། ཨ་ལེ། ནས་སོ་སོ་ངོས་ནས་ལན་རྒྱག་ཏུ་སྤྲོད་ཆ། ཨོ་ཁེ། ལགས་སོ། ཡ་ད་ཚོ་དྲི་བ་དང་པོ་ཞིག་ད། དྲི་བ་དང་པོ་དེ་རེད་དོ། སྐུར་ངེས་དེ། ཝ་མོ་721། ཨོ་ཁེ། མོ་ཨ་རི་ལ་ཝ། You didn't tell why your parents sent you to Tibetan school. It's a big step. ཨ་ནི་ད་དེ་གོ་ལ་ཅིག་ལན་འགྲོ་ཞུ་ན། ཨོ་དང་པོ་དེ་ལ་ཨ་ནི་དྲི་བ་དེ་བཏང་བ་དེ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་དྲི་བ་དེ་ལ་ལན་ག་རེ་ལབ་ན་ངའི་ཕ་མ་གིས་ང་ལ་ཨ་ནི་བོད་པ་སློབ་གྲྭ་ལ་ག་ཞིག་ནས་བཏང་ལབ་ན་རྒྱུ་མཚན་དེ་ག་རེ་ལབ་ན་ཡང་། དང་པོ་དེ་ལ་ངའི་པཱ་ལགས་དེ་ང་ཚོ་ཆུང་ཆུང་སྐབས་སུ་ངའི་པཱ་ལགས་ཨ་ནི་TCV སློབ་གྲྭ་ལ་ཡོད་ཨ་ནི་ཁྲེ་དང་འདྲེ་སབ་ལའི་བྱེད་མཁན་རེད་ཨ་ཕ་TCV ལ། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན་ངའི་སྤོ་བོ་གཉིས་མ་དང་པོ་ངའི་སྤོ་བོ་ཨར་མི་རེད། དེ་ཆུ་ལ་དམག་མི་ལ་ཡོད་རེད། དམག་མི་རི་ཊ་ཡར་ཆགས་ཚར་ནས་ཨ་ནི་ངའི་སྤོ་བོ་ཨ་ནི་མེག་ལོར་གྷན་ཇི་གི་བེང་ལ་ལས་ཀ་བྱེད་དགོས་རེད། ཨ་ནི་མེག་ལོར་བེང་ལ་ལས་ཀ་བྱེད་ཙམ་པ་ཨ་ནི་TCV གི་ཨ་ནི་པི་རེ་སི་ཌེན་ཊི་དང་ཌའི་རེག་ཊར་དེ་ཚོ་ངོ་ཤེས་དགོས་རེད། ཨ་ནི་ང་ཚོ་ནང་གི་འགྲམ་ལ་ཨ་ནི་TCV ལ་TCV དེ་ཨ་ནི་ག་རེ་ཕེ་སི་ལི་ཊི་ཡག་པོ་རེད་ཤག་ར་འོན་ཙམ་པ། ཕེ་སི་ལི་ཊི་དང་མཐུན་རྐྱེན་དང་ག་རེ་ཡིན་ནའི་དཔེ་ཡག་པོ་འདུག་ལ་ཟེར་ར་ངའི་སྤོ་བོ་དང་པཱ་ལགས་གཉིས་ཀ་གིས། བྱས་ཙང་ཨ་ནི་ངའི་སྤོ་བོ་ལ་ཨ་ནི་རྒན་ལགས་དེ་ཚོ་གིས་ངོ་ཤེས་དགོས་རེད། ཨ་ནི་རྒན་ལགས་དེ་ཚོ་གིས་ངའི་སྤོ་བོ་ལ་རི་ཀོ་མེན་ཌི་བྱས་ཏེ། བྱས་ཙང་ཨ་ནི་ང་ཚོ་ཨ་ནི་TCV སློབ་གྲྭ་ལ་བཅུག་ཡ། ང་གཅིག་པུ་མ་རེད་ད། ང་བྱས་ཨ་ནི་ང་སྤུན་ཀྱག་ཆུང་བ་བྱས་ཨ་ནི་ང་རང་སྤུན་ཀྱག་རྒན་པ་ང་ཚོ་གསུམ་ཀ་TCV སློབ་གྲྭ་རེད། ཨ་ནི་རྒན་ཨ་ནུ་རཱཇ་ལ་TCV སློབ་གྲྭ་རེད་དོ། ཨ་ནི་རྒན་ཨ་ནུ་རཱཇ་ལ་འདི་སྒང་ལ་ཀོ་མེན་ཊི་བྱེད། རྒན་ཨ་ནུ་རཱཇ་ལ་TCV སློབ་གྲྭ་ག་ཅི་ནས་འཛུལ་ཡིན་ན། ད་རི་ཛན་ག་ལ་བ་དེ་ངའི་པཱ་ལགས་ཡིན་ན་ཡང་ཡིན་ན་ཧོ་ཊེལ་ཊི་བེཊ་ལ་རྒྱ་གར་ཤོར་དང་ང་སི་ཊཕ་ཡིན། ཨ་ལེ་ཧོ་ཊེལ་ཊི་བེཊ་ལ། ཨོ་ཧོ་ཊེལ་ཊི་བེཊ་ལ་ལ་ཧོ་ཊེལ་ཊི་བེཊ། ད་ངའི་པཱ་ལགས་རོགས་པ་ཆེན་པོ་ཞིག་ཕེབས་འོང་ད། ངས་ཁོ་ཚོའི་ལོ་དང་དུ་མི་རིགས་བཏང་ཐུབ་ན་དོན་གྱི་ཚང་ཡག་རེད་རེད་ཡིན་ལས། ནང་ནས་ཧབ་ཏུ་བཏང་། ཡོང་ནས་འགྲམ་དེ་ལ་ཡང་། ཨོ་ཡོང་ནི་སློབ་གྲྭ་ད་འགྲམ་ལ་ཡོད་མེག་ལོར་ནས། ཨོ་ང་ཚོ་གཅིག་པ་ཡིན་པ་ན་འདི་ནས་ཨ་ཕ་TCV ཡང་ན་སྐར་མ་50་ཙམ་ཞིག་འགོར་གྱི་མ་རེད། ཨ་སྐར་མ་ཡིན་ལ་དོ་ཁྱེད་སྐྱེན་ཚེ་རིང་པོ་ཞིག་མ་ཕབ་དགོས་རེད་ད་རང་ཡིན་ན་འགྲམ་དེ་རེད། ཨ་ནི་ཕེ་སི་ལི་ཊི་ཡག་པོ་དང་དངོས་གནས་ཧང་སང་ཡག་གི་དཔེ་ཡག་པོ་དང་TCV སློབ་གྲྭ་ལ་ར། ཡོང་ནི་འགྲོ་རེད་དེ་ནས་སྔོན་སློབ་གྲྭ་འགྲོ་ཡིན་ནི་དེ་ནས་སུམ་ཅུ་པ་ཟིན་ཡིན་པ། ཨོ་ཟིན་གྲྭ་དྲུག་པ་ལ་ཡང་ང་ཚོ་གཉིས་རེད་སོང་ནས་ཟིན། ཨོ་6B་གཅིག་པ་རེད་ར། 6B་བྱས། ཨོ་དྲི་བ་གཉིས་པ། ལགས་སོ་ཐུགས་རྗེ་གནང་། How can you speak Tibetan so well? ད་དྲི་བ་འདི་ཏོན་ལས་ད་དྲི་བ་དེ་འདྲས་ད་ལན་རྒྱག་པར་ག་འདྲ་རྒྱག་བ་ན་ཅིག་ཨོ། ག་ཅི་ལབ་ན་དྲི་བ་དང་པོ་ལ་ང་ཚོ་ག་རེ་ལན་འདི་ག་ལ་ང་ཚོ་ཨོ་ད་ཇིན་ཇར་ག་ཇིན་ཇར་ལེ་མོན་ཊི་ཡེ་ལེ་སོ། Cheers ས་ཆེན་ལགས། ཀན་ཆར་ལི། ཨ་ནི་ད་ཧིན་དུ་ལེ་འདི་ག་རེ། དྲི་བ་འདི་ག་ཅི་ལན་འདི་ཡོད། ད་ལྟ་དྲི་བ་དང་པོ་དེ་ལ་རྒྱག་ཡིན་བསམ་སི་ར། ད་བོད་སྐད་འདི་ག་འདྲས་ཤེས་ཀྱི་ཡོད་ལབ་ན་ཆུང་ཆུང་ནས་དམར་འབྱར་ཡོད་དུས་ཙམ་པ་ནས་ལོ་3་ཡོད་དུས་ཙམ་པ་ནས། འོ་དེ་བོད་སྐད་འདི་ད་དྲག་པོ་རེད་ད། དེ་འདྲ་ཁག་པོ་ད། ཆུང་ཆུང་ནས་ད་ཀ་ཁ་ག་ང་སྦྱངས་ནས་སླེབས་ཀྱི་རེད་བ། ཨ་ནི་བེད་ཁོ་ར་TCV གི་པི་ཡོར་པོ་རོ་ཌག་རང་རེད། དམར་འབྱར་ཡོད་དུས་ཙམ་པ་ནས་ཁང་པ་དགོས་ཀྱི་ཡོད་རེད། ཨ་ཕ་TCV ལ་ཁང་པ་དགོས་ཀྱི་གི་སི་ཊུ་ཌེན་ཊི་རེད། ཨ་ནི་བོད་སྐད་འདི་སྒྲ་དག་པོ་དང་ཨ་ནི་གཙང་མ་གཙང་མ་གཙང་རྐྱང་ཤེས་མཁན་ཡིན་པ་ར། མ་རེད་པས། དེ་རང་ལ་ད་གལ་སྲིད་བྷི་ལའིན་ཌི་ཌེ་ཊི་བཏང་ད་བྷི་ལའིན་ཌི་ཌེ་ཊི་བོད་པ་ཡོང་ད། ག་ཅིག་བཏང་རེད། Blinded. ཨ་ལེ། ཨོ། མིག་མ་བལྟས། ད་ཅི་གར། ཨོ་ཧོ། མ་ཏི་ཅི་གར། ལུང་ཅིག་ན་ཨོ། ད་དེ་ནི་བོད་པ་བུ་མོ་ཞིག་བསྡད་པ། མོ་ད་ད་ག་རང་ཧང་སང་གི་རང་། རེད། ཧང་སང་ཡིན་པ། བོད་པ་ཡིན་ཤེས་ཚད་རྩིས་རང་། རེད་རེད་ཡིན་པ། ཨོ་དེར་ད་ཚོ་བཞིན། ཨེ་ཟོ་ཅ་ལ། ཁྱེད་ཀྱི་ལེ་མོན་ཧ་ནི་ཊི། དྲི་བ་དཔེ་ཡག་པོ་བཏང་ཤག་ར། ཨ་མ་དྲི་བ་དེ་དཔེ་ཡག་པོ་བཏང་། ང་དྲི་བ་དེ་ལན་ལེན་ལོ་པོ་ཡོད། འདི་གཏོང་གོ་ད། ཨིན་སི་ཊོལ་བྱེད་གཅིག་པུ་བྱེད། ཨིན་སི་ཊོལ་བྱེད་རང་། སྨོན་ལམ་སྨོན་ལམ་ཨིན་སི་ཊོལ་བྱེད། མིན་ཀམ་པུ་ཊར་ནང་སྨོན་ལམ་ཨིན་སི་ཊོལ་བྱེད་ཨང་། ལའོ། འོ་འདི་ནས་བྱེད། སྨོན་ལམ་ཨིན་སི་ཊོལ་བྱེད་ན་ང་ཚོ་ཤེས་ཀྱི་རེད། ཡིན་པ་རེད། ཨོ་ང་དེང་སང་འདི་སྦྱང་འདོད་ད་ག་རེ། ང་བོད་ཡིག་གི་གྷི་ར་མར་བྱས། ཨ་ནི་བོད་ཡིག་གི་ཊའི་པིང་དེ་ཚོ་སྦྱང་འདོད་ཡོད། ག་རེ་ལབ་ན་ཡང་། ཨོ། ད་བོད་སྐད་ད་ང་ཚོ་ག་རེ་བོད་སྐད་ད་རྒྱག་སྡོད་གོ་ར་ད་པྲེག་ཊི་ཀལ་ལི། ད་ལོ་ད་ཀོ་ལེཇ་མིན་ས་འཛིན་གྲྭ་10་པ་མཇུག་ལ་ཡང་ང་ཚོ་དབྱིན་ཇི་སློབ་གྲྭ་འགྲོ་རེད། དེ་ནས་མར་ཀོ་ལེཇ་འགྲོ་རེད། དེ་ནས་མར་མ་སི་ཊར་འགྲོ་རེད། དེ་ནས་མར་B.Ed་བྱས་རེད། ཨ་ནི་ད་མི་བྲིས་ཡས་ལ་སྐྲག་སུ་ན་མེད་བ། ཏིས་དྲན་པ་ཏིས་དྲན་པ་བརྗེད་ཤག་ལ་བྲིས་ཡས་དེ། ཀློག་ཡས་ད་ང་རང་ཁྲག་ཁྲག་ཡོད། ཨ་ནི་བཤད་ཡས་དེ་ང་རང་ཁྲག་ཁྲག་ཡོད་ར། ཨ་ནི་བྲིས་ཡས་དེ་ཚོ་ཏིས་དྲན་པ་བརྗེད་འདུག་ར། ཨ་ནི་ད་ལྟ་དེང་སང་ང་ཨ་ནི་ང་རང་ཚོ་སློབ་གྲྭ་ལ་ཨ་ནི་བོད་ཡིག་དགེ་ལགས་དགེ་དར་བསམ་ལགས་ཞིག་ཡོད་རེད། ཚོགས་སྡེ་སྟོང་པ་ལ་དགེ་ལགས་ས་ལ་ཨ་ནི་ང་བོད་ཡིག་གི་བེ་སིག་དེ་ཚོ་སྦྱང་གི་ཡོད། ད་ལྟ་ང་བོད་ཡིག་གི་སྨོན་ལམ་ཊའི་པིང་འདི་ཡོད། སྨོན་ལམ་ཞིག་འོ་འདི་ཌའུན་ལོཌ་བྱས་ཙང་ང་རང་ལེབ་ཊོབ་ལ། ད་ང་རང་ད་ལྟ་བོད་ཡིག་གི་ཊའི་པིང་འདི་སྦྱང་དང་སྦྱང་བཞིན་པ་ག་ལ་ཡིན། པྲོ་སེས་སྒང་ལ་ཡོད་ད་ལྟ། ད་དྲི་བ་ནེག་སི་ཊི་འདི་ད། བསོད་ནམས་WZ8GY། ག་རེ་བྱ་དྲི་བ་འདི། Please share some funny incident that you encounter in bus and classroom. Tibetan people thinking you being རྒྱ་གར། ཨ་མ་དྲི་བ། རྒྱ་གར་དྲི་བ། རྒྱ་གར་ད་རེད་ད་ཡིན་ནའི་ཡོད་ཆོག་ཚོད་དུ། ང་རང་ར་བོད་པ་མཉམ་དུ་དུས་ཚོད་མང་པོ་སི་པེན་བྱེད་ར། ཨོ། མཚམས་མཚམས་མི་གཞན་པ་ལ་ཤོར་གྱི་འདུག་རྒྱ་གར་དེ་ཚོ་ལ་ར་ང་རང་ར་སུ་བོད་པ་འགྲོ་རྩོད་རེས་བྱེད་ཡ་བོད་པ་མཉམ་དུ་བསྡད་ར་ཤི་གི་ཡོད་ཆོག་ཚོད། ཨོ་དྲི་བ་དཔེ་ཡག་པོ་བཏང་ཤག་ཨོ་ཨིན་སི་ཌེན་ཊི་གཉིས་ཀ་བྱུང་སོང་ང་མཉམ་དུ། ཨིན་སི་ཌེན་ཊི་དང་པོ་དེ་ག་དུས་བྱུང་སོང་ལབ་དགོས། ང་འཛིན་གྲྭ་11་12་སྐབས་སུ་ད་རྡ་རམ་ས་ལ་ཁོ་ཕར་རྡ་རམ་ས་ལ་སྦྱང་ག་འགྲོ་གོ་ར། 11་12་དེ་དབྱིན་ཇི་སློབ་གྲྭ་ལ། ཨ་ནི་ནང་ནས་ཨབ་ཌའུན་བྱེད་ཡོད་ར། ཨ་ནི་འོན་ཙམ་པ་རྡ་རམ་ས་ལ་བྷས་སི་ཊེན་ནས་བྷས་ལེན་ཡོད་ར། ང་ད་བྷས་སི་ཊེན་ནས་ལེན་ཡོད་ར་བྷས་དེ། ཨ་ནི་རྡ་རམ་ཤོད་ཀྱི་ཨ་ནི་མར་ཀེཊ་ལ་ཡ་ཨ་ནི་བོད་པ་ད་བོད་པ་ཨ་ཅག་གཉིས་གསུམ་ཞིག་ཕེབས་ར། ཨ་ནི་ག་རེ་ལབ་སོང་ལབ་ན་ཡང་ད་བྷས་སི་ཊི་མང་ཆེ་ཕུལ་རེད་ར། ཨ་ནི་སྙིང་རྗེ་ཨ་ཅག་ཡིན་ཚོ་དཀའ་ལས་ཁག་ཡིན་ས་ར། ཨ་ནི་ཨ་ཅག་ཡིན་ཚོ་མུག་ཤི་དྲངས་བསྡད་ཤག་ག་རེ་རྒྱ་གར་དེ་ཚོ་ད་ག་ག་བྲིས་ར་མ་སི་ཊི་ག་ག་བྲིས་རེད། ཡོང་གི་ར་སི་མ་ར་མ་གཅིག་ལས་གཅིག་ཧམ་པ་ཚ་བ་འདྲ་ཡོད་རེད་ལབ། ཨ་ནི་ང་མདུན་སི་ཊི་དེ་ལ་བསྡད་ཡོད། ང་ཨམ་ཅོག་ནང་ལ་འགྲོ་མ་ཟེར་ཡོད། རྒྱ་གར་ལ་ར་ནི། ཨ་མ་ད་ཨ་ཅག་འདི་བསམ་བློ་ག་འདྲ་བཏང་གི་རེད། དང་པོ་ང་སྐད་ཆ་ཉན་དེ་ག་རེ་ག་རེ་ལབ་ཡོད་མེད། ཨ་ནི་རྒྱ་གར་ཡིན་ཚོ་མ་རབས་པའི་ཚོར་ཡོད་རེད། ཨ་ནི་ཨ་ཅག་ཅིག་གིས་འདི་ལབ་བསྡད་ཤག་ཟུར་ལ་ཨ་རེ་ག་རེ། ཅོ་ཅོ་ཞིག་འདུག་ར། རྒྱ་གར་གྱི་ཅོ་ཅོ་ཞིག་འདུག་ར། ཨ་ནི་ལབ་ཤག་ཨ་ཅག་དེ་ཨ་ནི་ལབ་ཤག་ཕ་ཡི་གེ་རྒྱ་གར་གྱི་སིབ་ཏི་དྲི་མ་ཁ་ཡོད་འདུག་ལབ་ཟེར་སྙིང་རྗེ་ཨ་མ་ཆོག་ཚ་ལ། ང་སྐད་ཆ་གང་ཚ་ཉན་དེ་ར། ང་རང་ར་གི་མུ་ཤོད་དེ་ར་ཏིས་ནས་ཨ་ནི་ང་རང་འདི་ལབ་ཡིན། ཨ་ཅག་ལགས་བཀྲ་ཤིས་བདེ་ལེགས་ལབ་ཡིན་པ། ཨ་ནི་ཨ་ཅག་ལགས་རྒྱ་གར་ཚང་མ་གཅིག་པ་མ་རེད་ལབ་ཡིན་པ། ཨ་ཅག་ལགས་ཨ་ནི་གལ་ཡོད་མ་རེད། ང་ལངས་དགོས་ལབ་ཡིན་པ། ཨ་ཅག་ཁྱོད་རང་ངའི་བསྡད་ས་ལ་བསྡད་ལབ་ཡིན་པ། ཨ་ནི་ཟུར་ལ་ཨ་ཅག་གཉིས་གསུམ་ཡོད་རྒྱུ་ཞིག་འདུག་ཨ་ནི་ལབ་ཨ་མ་ལབ་སྐད། Oh my God ལབ། དེ་ཁོ་མ་ཁོ་བོད་སྐད་ཤེས་ཀྱི་འདུག་ལབ་ཟེར་ར། ཨོ་དགོངས་དག་ལབ། ད་ང་ཚོ་གང་བྱུང་མང་བྱུང་ལབ་ཡ་མི་འདུག་ལབ་ས། ག་དུས་ཡིན་ནའི་ད་ཁོང་ཚོ་ལ་བསླབ་བྱ་འགྲོ་ར་རོ་མི་འདུག་ད་ག་དུས་ཡིན་ནའི་ང་ཚོ་བོད་སྐད་ནང་གཏམ་དཔེ་ཡོད། ན་ན་ཁ་དེ་བདག་པོ་རྒྱག་འོར་ལབ་ཡ་ཞིག་འདུག་གང་བྱུང་མང་བྱུང་ཡང་ག་བ་ལབ་ཡ་མི་འདུག་འོན་ཙམ་པ་ང་ལ་གོ་ར་ད་སྐད་ཆ་དེ་གོ་དུས་ཙམ་པ་ང་ཏིས་ཕོག་སོང་ལ། དྲང་པོ་བཤད་ན་འདྲེ་རྒྱ་གར་ཚང་མ་ལབ་ཙམ་པ་ད་མི་ཚང་མ་གཅིག་པ་འགྲོ་མ་རོ། རེད་རེད། ཨ་ནི་ང་སེམས་པ་ལ་ཟུག་ཟེར་སྐད་ཆ་དེ། ཨ་ནི་ངའི་ཨ་ཅག་དང་ལན། ཨ་ཅག་ཨིན་དེ་མ་ལབ་རོགས་བྱེད་ལན་ར། རྒྱ་གར་ཚང་མ་གཅིག་པ་མ་རེད་ལན། ཨ་ཅག་ཁྱོད་རང་ལ་སིཊ་དགོས་ཡོད་ན་ཨ་ཅག་ཁྱོད་རང་གིས་རི་ཀུ་ཨེ་སི་བྱེད་ན་ལན། ཁ་ནས་ཧིན་དི་ནང་ལབ་ནའི་རེད། ཨ་ནི་ཧིན་དི་ནང་ལབ་ནའི་འགྲིག་གི་རེད་ལན། མི་སུ་ཡིན་ནའི་བསམ་ཤེས་བྱེད་ལན་པ། གལ་ཡོད་མ་རེད། ཨ་ཅག་ཁྱོད་ངའི་བསྡད་ས་ལ་བསྡད། ཨ་ནི་ག་རེ། ངའི་ཨ་ཅག་དེ་ལ་སིཊ་སྤྲད་ཡིན་ར། ཨ་ནི་ཨ་ཅག་དེ་སྙིང་རྗེ་མ་འོ་མ་རྒན་ཆ་ཤ་ར་ངོ་ཚ་ཤ། ཨ་ནི་དེ་ནས་མ་སྐད་ཆ་དྲིས། ཨ་མ་ཁྱོད་བོད་སྐད་དཔེ་ཡག་པོ་རྒྱག་ཡོད་ད་ལ། ག་འདྲས་རྒྱག་ཡོད། ཨ་ནི་ང་TCV་སློབ་ཕྲུག་ཡིན་ལན་རོ། འོན་ཏེ་འདི་འདྲ་རེད། བྷས་ནང་ལོགས་ལ་ཨིན་སི་ཌེན་ཊི་བྱུང་རྒྱུ་དེ། ད་ཨིན་སི་ཌེན་ཊི་གཉིས་པ་དེ། ཨིན་སི་ཌེན་ཊི་གཉིས་པ་དེ་ཡོ་ཐེངས་གཉིས་བྱུང་སོང་། ང་དང་པོ་ཨ་པར་TCV་ལ་འགྲོ་ཡིན་པ། 2018་ལ་སློབ་གྲྭ་འགྲོ་ཡིན་རོ། ཉི་མ་དང་པོ་ཕར་འཛིན་གྲྭ་ལ་འགྲོ་ཡིན། དང་པོ་འོ་རང་ཨིན་ཇི་སྐད་རྒྱག་ཡིན་རོ། ཨ་ནི་དེ་ནས་མ་ཧིན་དི་དང་ཨིན་ཇི་རྒྱག་ཡིན། ད་སྤུ་གུ་ནི་ཚོ་ང་ཚོ་ཧ་གོ་ར། ད་TCV་སྤུ་གུ་ག་འདྲ་ཡིན་པ། ཏིས་ག་རེ་ད་འཚུབ་ལྡན་ཚ་བོ་ལབ་ན། ང་འཚུབ་དེར་ཚ་བོ་འགྲོ་ཞེས་ཨ་ཏིས། ཏིས་ཕ་ནི་འགྲོ་ཡོད། ང་ཚོ་ཡང་TCV སློབ་ཕྲུག་ར་ད་ཧ་གོ་གོ་ར་ག་འདྲ་ཡིན་པ། ཨ་ནི་དང་པོ་ང་རང་ནོར་མལ་འགྲོ་ཀ་ལཱས་ལ་འགྲོ། ཉམ་ཆུང་དུ་འགྲོ་ཡིན་ད། Good morning, good morning sir འགྲོ་ལབ་ཟེར་ར་ཕྲུ་གུ་ནི། Stand up, thank you འགྲོ་ལབ་ཡིན་ར། Thank you very much འགྲོ་ལབ་ཡིན་ར། ཨ་ནི་sit down, take your seat ལབ་ཡིན་པ། ཨ་ནི་དེ་ནས་མ་ཨ་ནི་ཨིན་ཊོ་ཌག་ཤན་གྱི་སེ་ཤན་འགྲོ་དུ་ཡོད་ད། ག་ཡིན་ང་ནི་ཉི་མ་དང་པོ་ར་ཨིན་ཊོ་ཌག་ཤན་གྱི་སེ་ཤན་འདི་འགྲོ་དེ་ཡིན་ར་ཀ་ལཱས་ལ། ཨ་ནི་ཕྲུ་གུ་གཅིག་གིས་སྐད་རྒྱག་བྱས་ཤག་ང་ལ་གཉིད་ཁུག་ནས་གཉིད་འགྲོ་ཁུག་ཤག་ཨ་ནི་གད་ཁུ་ཞིག་ལབ་མེད་དང་པོ། ཉན་དེ་ཉན་དེ་ཉན་དེ། ད་ཁོ་ཐེངས་གཅིག་ལབ་ར། ཨ་ནི་ད་ཨིན་ཇི་ནང་ལབ་ཡིན། རྒྱ་གར་སྐད་ནང་ལབ་ཡིན་ར། ད་आप ऐसे मत करो ལབ་ཡིན་ར། ང་ད་བོད་སྐད་ཤེས་ཀྱི་མ་རེད་བསམ་གྱི་ཡོད་རེད་ད་ཕྲུ་གུ་ཡིན་ཚེ། ད་ལབ་ཡོད་དོ། ད་ག་རེ་མང་དྲགས་ན་སྐྱོན་ཡོད་ལབ་ཡོད་དོ། མང་པོ་དཔེ་ལབ་དེ་ཟེར་ར། ཐེངས་གཉིས་ལབ་གསུམ་ལབ། ད་ག་ལ་གང་འཚམ་བྱས་ནས་ང་གི་རིན་བོར་ལ་བྲིས་སི་ཊར་བྱས་ཡིན་པ། ཕྲུ་གུ་དེ་ཡང་རྒྱབ་ནས་ཅིག་ལབ་ཟེར་ར། ཝེ་ལབ་ཡིན་པ། ཨིན་ལབ་ཡིན་པ། ཝེ་ད་ཁྱོད་མང་དྲགས་སོང་ད་ལབ་ཡིན་པ། ཕྲུ་གུ་དེ་ཞེ་དྲག་འོ་ར་བྱས་སོང་། ཨོ་ཨིན་སྐད་ལ་སྨྱོན་པ། ཁོ་ཞེད་ཤག་ཁོ་འདི་ལ་སྨྱོན་པ་རེད་འདུག་ལབ། ང་སྨྱོན་པ་རེད་འདུག་ལབ། ང་ག་ནས་སྨྱོན་པ་མཐོང་གི་འདུག་ལབ་ཁྱོད་རང་ལ། འདི་ལབ་མེད་ད་ལབ། རྒན་ལགས་བོད་སྐད་སྨྱོན་པ་རེད་འདུག་ཨ་ལབ་ཡིན། བོད་སྐད་སྨྱོན་པ་འདྲ་ཡོད་རེད་ལབ་ཡིན་པ་ད་ལྟ་བ་ད། བོད་སྐད་གཙང་མ་རྒྱག་གི་འདུག་བོད་སྐད་གཙང་མ་རྒྱག་གི་འདུག་ད་ཕྲུ་གུ་ལ་ང་ཧང་སང་། བོད་སྐད་སྨྱོན་པ། བོད་སྐད་སྨྱོན་པ་རེད་འདུག་འདི་ལབ་ཡོད་རེད་ལབ་ཡིན་པ། དེ་འདྲ་ད། ཨིན་སི་ཌེན་ཊི་དེ་འདྲ་བྱུང་ཟེར་ཐེངས་དང་པོ་དེ་ལ། ཨ་ནི། གཅིག་པ་གཅིག་ཡང་ཅོན་ཏ་ར་ལ་རེད་ཤག་ང་ཅོན་ཏ་ར་ལ་2019ལ་གསར་པ་སླེབས་ཙམ་པ་ཡང་། ང་ཏ་རིག་15ལ་སླེབས་ཡིན་ར། ཏ་རིག་15ལ་ཅོན་ཏ་ར་སླེབས་ཡིན། ཏ་རིག་16ཡིན་ན་17ལ་ཅོན་ཏ་ར་སློབ་གྲྭ་ལ་མེ་ལ་རེད་ཤག་ཨ་ནི་ཉི་མ་དང་པོ་འོ་ར་ང་ཌེ་རེས་ཨབ་ཤར་ནས་འགྲོ་ཡིན་པ་བྷི་ལེ་ཟར་དང་འདྲ། ཨ་ནི་ཕེ་ལ་མེ་ལ་ག་ཅིག་ག་རེ་རྒྱ་གུར་དབོར་མཁན་དེ་ཚོ་འདུག་ར། ཨ་ནི་ང་འོ་འདི་ཤོད་པ་རུ་ལ་སླེབས་ཡིན་ར། ཕར་ལས་ཀ་བྱས་ཏེ་ཤ་ཐང་ལ། ཨ་ནི་ང་ཕར་སི་པི་རེ་ཌི་འགྲོ་ཡིན་ར། ཕར་སི་པི་རེ་ཌི་འགྲོ་ཙམ་པ་ཡ་ང་འཛིན་གྲྭ་བརྒྱད་པ་བུམ་པ་ལ་སྐྱེས་སོང་། ཨ་ནི་ད་ཧིན་དི་དང་ཨིན་ཇི་ནང་རང་ཅག་ནོར་མལ་སྐད་ཤེས་ར། ཨ་ནི་སྒོ་ནས་ཕྲུ་གུ་ཞིག་འདུག་ཁོ་སྐད་རྒྱག་བྱས་སི་ཊར་བྱས་སི་ར། ད་TCV ག་བ་འགྲོ་ནས་TCV ད་གཅིག་པ་ར་ཕྲུ་གུ་ག་བ་འགྲོ་ནས་གཅིག་པ་འགྲོ་རེད་ད། བྱས་ཙང་ང་ཉི་མ་དང་པོ་འཛིན་གྲྭ་ལ་འགྲོ་ཙམ་པ་ཨ་ནི་ཕྲུ་གུ་ཚོས་ང་ལ་ཡང་སྐད་རྒྱག་རོགས་བྱས་ཤོག་ཉེ་གོ་བས་དང་། ཨ་ནི་བསྡད་ས་ད་སོ་སོ་རྐུབ་བཀྱག་ལ་མ་བསྡད་ཡ་ཏག་ཏག་མ་བསྡད་ཡ་བྱས་ཡར་མར་འགྲོ། དེ་འདྲ་བྱས་སི་ར། ཨ་ནི་དྲི་བ་དཔེ་མང་པོ་བཏང་གི་འདུག unnecessary question། ཁོ་ལ་གཅིག་པ་གཅིག་རྐྱང་ལབ་ཡིན་པ་ངས། ཝེ་ད་ཁྱོད་མང་དྲགས་སི་ད་ལབ་ཡིན་པ། མང་དྲགས་ན་སྐྱོན་ཡོད་རེད་ད་ལབ་ཡིན། ཨ་ནི་ཁ་བཙུམ་ནས་བསྡད་ལབ་ཡིན། ར། ཕྲུ་གུ་དེ་ཞེ་དྲག་ཤོད་ཤག་ཁོ་ཡིན་ལ། ཨ་མ་ཁྱེད་རྒན་ལགས་དེ་བོད་སྐད་ཤེས་ཀྱི་འདུག་ལ། བོད་སྐད། Of course ང་བོད་སྐད་ཤེས་ཀྱི་ལ་རེད། ང་TCV སློབ་ཕྲུག་ཡིན་ལ། ཁྱོད་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་གཞི་ནས་རེད་དོ་ཨ་ལ། ང་ལོ་10་12གཉིས་ལ་འཛིན་གྲྭ་བརྒྱད་པ་ཐོན་ཚར་རེད་ལ་ར། ཁྱོད་ཚོ་བྱེད་རྒྱུ་སོ། ང་ཚོ་སྐབས་སུ་ཡང་སྔོན་མ་ཡིན་ཏེ། ཐོན་ཚར་རེད། བྱས་ཚར་རེད། ཚང་མ་མགོ་ཚོས་ཡོད་ལེ། ཚང་མ་མགོ་ཚོས་འདུག་ལ་ཡིན་པ། བྱེད་སྟངས་དང་བྱེད་སྟངས་བྱེད་ལུགས་ཚང་མ་མགོ་ཚོས་ཡོད་ལ་ཡིན་པ། ཨ་ནི་ཕྲུ་གུ་ཚོ་ང་ལ་ག་རེ་ལབ་སོང་། ཨ་མ་ཁྱོད་ཀྱི་ཨིན་ལ། ཕྲུ་གུ་དེ་ཚོ་ཨིན་ལ་ཞིག་གིས་ཨ་མ་རྒན་ལགས་ག་རེ། རྒན་ལགས་ད་ཅི་གནས་དུས་ཙམ་པ་ང་ཚོ་ཨིན་འདྲ་བསམ་སོང་ལ། ག་རེ་འདི་ད་ཅི་གུར་སྤུངས་མཁན་དང་དེ་ཚོ་ཞིག་བོ་ཟིན་གྱི་རེད་བསམ་སོང་ལ། རྒན་ལགས་ཁྱོད་རང་དགེ་རྒན་རེད་དོ་ལ་ས། དགེ་རྒན་རེད་དོ་ལ་ས། ད་དེ་ནས་མ་ང་next continuity ལ་ང་སེག་ཤན་ང་འོང་ཙམ་པ་འཛིན་གྲྭ་བརྒྱད་པ་གཅིག་དང་བདུན་པ་གསུམ་ར་ས། ནེགསི་ང་ཀ་ལཱས་འཛིན་གྲྭ་བདུན་པ་ལ་རེད། ཨ་ནི་ཕྲུ་གུ་དེ་ཚོ་ཕར་ཚུར་ལ་རེ་ཙེ་ཡིན་གྱི་ལ་བར་ཟིང་བར་རུ་ལ། ཨོ་ཀེ། རྒན་ལགས་ས་ཤི་ལེ་དང་ཙི་རྒན་ལགས་དེ། ཁོ་བོད་སྐད་ཁྲག་ཁྲག་རེད་འདུག་གི་གང་བྱུང་མང་བྱུང་མ་ལབ་མ་ཤེས་ཚང་མ་མགོ་ཚོས་འདུག་ལ་ཨེ་ཤེས། ནེགསི་ཀ་ལཱས་ལ་འགྲོ་ཡ་ར་འདྲ་བྱས་ནས་ཕྲུ་གུ་ཚང་མ་འདྲ་དེ་ཤེས་ཤེས་ད་བར་ཆེན། ཤེས་དེ་ཤེས་ར། ག་རེ་བྱས་ལ་ཡིན་པ། དང་པོ་ཕྲུ་གུ་ང་ལ་ཨེ་འདྲ་ལབ་འདུག་རྒན་ལགས། རྒན་ལགས་གདོང་པ་མཐོང་བ་ཞེ་ན་ཚ་བོ་ཞིག་མཐོང་གི་འདུག་ལ་ཟེར། ཁོང་ཚོ་མཉམ་དུ་གཤིབ་དུས་ཙམ་པ་ནོར་མལ་རེད་ཤག་ར། བེ་ཆ་ག་རེ་ལ་ལབ་ནས་ཡང་ཕྲུ་གུ་ཚོ་ང་ལ་ལབ་རེད། དང་པོ་རྒན་ལགས་གདོང་པ་མཐོང་བ་དང་སི་ཊིག་ཚ་བོ་དཔེ་འདུག་ལབ་རེད། ག་ལེ་ག་ལེ་གཤིབ་དུས་ཙམ་པ་ལབ་རེད། རྒན་ལགས་འགྲོ་ཨ་ནི་ག་རེ་ཨན་ཌར་སི་ཊེན་ཌིང་བྱེད་ཨ་ནི་མིན་སི་ད་དེ་འདྲའི་ཞེ་ན་ཚ་བོ་དེ་འདྲའི་མཐོང་གི་མི་འདུག་ང་ཚོ་ལྟ་སྟངས་ལོགས་ཀ་རེད་ཤག་ཟེར་ནས་གཤིབ་དུས་ཙམ་པ་རྒན་ལགས་ཅམ་ཚ་བོ་ཁུལ་ཁུལ་ཚ་བོ་འདུག་འགྲོ་ལབ་ར་ཕྲུ་གུ་ཨེ་འགྲོ་བྱུང་ཤག་ར་སི་ཅུ་ཨེ་ཤན་ང་མཉམ་དུ། ཨོ་ཁེ། ད་ཚོ་དྲི་བ་ནེགསི་ཊི་ལ། དྲི་བ་བཏང་ཡ་འདིར་དོ། Dear Tibet, Hi, I just subscribed to your channel. I am amazed to see how well you speak Tibetan language. You speak just like a Tibetan. Would like to know your story, how you can speak Tibetan language so well. དེ་དྲི་བ་རང་ཅར་དང་། དེ་ད་དྲི་བ་འདི་བརྡབ་གསིག་འགྲོ་རེད་ཤག་ར། Way of asking question འདི་ཏིས་ཅིག་ཌི་ཕ་རེན་སི་རེད་འདུག་མ་གཞི། ལན་འདི་ད་ག་རང་རེད་ཤག་བོད་སྐད་འདི་ག་འདྲ་ཤེས་ཀྱི་ཡོད་མེད་དང་། TCV གི་སློབ་ཕྲུག་རེད། ཆུང་ཆུང་ནས་TCV སློབ་གྲྭ་ལ་འགྲོ་རེད། འོན་ཀྱང་བོད་སྐད་འདི་ཤེས་དགོས་རེད། རྒྱུ་མཚན་འོན་འདི་ཡིན། ལགས་སོ། ཨ་ནི་དྲི་བ་དཔེ་ཡག་པོ་བཏང་གནང་ཤག་ཨ་ནི་ཐུགས་རྗེ་གནང་། ཨ་ཅེ་དྲི་བ་གཞན་དག་ཞིག་འདུག་དྲི་བ་བཏང་ཡ་འདི་དང་། བཀྲ་ཤིས་བདེ་ལེགས་9994། Okay. བཀྲ་ཤིས་བདེ་ལེགས་རེད། ཧོ་བཀྲ་ཤིས་བདེ་ལེགས། ཧོ་བཀྲ་བདེ་ལེགས་དྲན་གྱི་ཤོར་གི་བཀྲ་ཤིས་བདེ་ལེགས་ལ་ཧོ། Would love to know the school environment difference between Indian and Tibetan. My best wishes. You're a great example for other Tibetans to do something back to Tibetan society. བཀའ་དྲིན་ཆེ། ཨ་ལས་ད་སྐད་ཆ་ག་རེ་དྲིས་འདུག་ལབ་ན་ཡང་། མིན་དེ་ད། རྒྱ་གར་དང་བོད་པ་གི་མ་བ་ཅིག་environment ཞིག་འདུག་ཨ་ལས་སློབ་གྲྭ་གི་environment གི་difference དེ་སྐད་ཆ་དྲིས་འདུག་ཨ། ད་དེ་ང་ཚོ་ས་ཆ་དྲན་པ་ཡོད། ང་ཚོ་རྒྱ་གར་སློབ་གྲྭ་གསར་པ་འདི་ཟིན་པ། རེད་ཡོང་། ད་འདི་ཡང་། དཔེ་ཡང་སོང་ནས། ལྟ་བུ་དེ་ནི་ཡང་ཡང་རེད། དང་ཨོ་ད། འདི་ཅུ་ཚོགས་དང་ཚོགས་འོ་དྲི་དྲན་པ་དང་ཤོག་ལ། ད་ཁྱད་པར་འདི་ག་དུས་ང་ཚོ་འཚོ་བ་སྐྱེལ་ལབ་ན་ཡོད། ང་ཚོ་ཨ་པ་ཊི་སི་ཝི་འཛིན་གྲྭ་10་པ་ཐོན་ཙ་ནས། ད་རྒྱ་གར་སློབ་གྲྭ་འགྲོ་དགོས་ར། ག་ཅི་ལབ་ན་ང་ཚོ་སྦེལ་ཀོབ་དང་རྒན་ལགས་སེ་ལི་ཀུ་རེད། སྦེལ་ཀོབ་རེད། ང་སེ་ལི་ཀུ་ཚུད་སྣང་དང་། ཨོ་ད་རྒན་ཨ་ནུ་རཱཇ་ལ་ནི་སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཁྲག་ཁྲག་ཡོད་རེད། D སེག་ཤན་རེད། ང་ཚོ་རོ་ནི་B རེད། ཨེ་ཝ་རེཇ་སི་ཊུ་ཌེན་ཊི་རེད། མ་རེད། ད་ང་ཚོ་ང་འདྲ་ཆ་བཞག་ན་ང་དང་ང་རང་སྤུན་ཀྱག་དེ་སྦེལ་ཀོབ་ལ་ཚུད་ཡོད་རེད། སའེན་སི། ཨེན་རྒན་ཨ་ནུ་རཱཇ་ལ་ཆ་བཞག་ན་ཨ་ནི་ཊི་སི་ཝི་སེ་ལི་ཀུ་ལ་ཚུད་ཡོད་རེད། ཨ་ནི་འོན་ཙམ་པ་ཨ་ནི་རྒན་ལགས། བཏང་མ་སོང་། ནང་ནས་བཏང་མ་སོང་། གཅིག་པ་གཅིག་ང་ཚོ་རེད། ག་ཚོད་ནང་ཕེ་སི་ཊི་ཝལ་དང་འདི་འདྲ་མང་པོ་རེད་ལ། གཅིག་དང་ཨ་ནི་ཡང་ཡིན་པ་རྒྱ་གར་ཚོ་ཁ་ཅིག་ལབ་ན་ཚང་མ་ནང་མི་མཉམ་དུ་བསྡད་ཐུབ་ན། ནང་དང་ཕར་ཚུར་མཉམ་དུ་བསྡད་ཐུབ་ན་ཨ་ནི་ཨེ་འགྲོ་བསམ་གྱི་ད་མཉམ་དུ་སྤུ་གུ་འདི་ཐག་རིང་པོ་བཏང་ཡ་ཊ་རའི་བྱེད་མི་འདུག་འོན་དེ་རེད་དང་། འོན་དེ་རེད་ཤག་མིན་དེ་འོན་དེ་བྱས་ཙང་ཨ་ནི་ཌི་ཕ་རེན་སི་དེ་ག་དུས་ཚོར་ལབ་ན་ཡང་རྒྱ་གར་སློབ་གྲྭ་ལ་འགྲོ་ཙམ་པ་ཡང་། དང་པོ་ར་འགྲོ་ཙམ་པ་ཡང་ཁོང་ཚོ་གི་ཨ་ནི་དབྱེ་བ་ཅིག་ཡོད་དུ་སྤུ་གུ་ཡིན་ཚོ་དཔེར་ན་ཆ་བཞག་ན། ཁོ་ཚོ་བསམ་བློ་བཏང་སྟངས་དེ་མི་འདྲ་བ་འགྲོ་རེད་ཤག་ར། ཨ་ནི་རང་འདོད་ཡོད་ཚོ་དུ་དྲང་པོ་བཤད་ན་ཡང་། རང་འདོད་ཚོ་རང་འདོད་ཚོ། རང་འདོད་དཔེ་ཚོ་ཡོད། ཨེ་འདྲ་ཞིག་ང་ལ་ག་རེ་ཞིག་ལབ་པ། རང་འདོད་དཔེ་ཚོ་ཡོད་ཨེ་འདྲ་ཞིག་དཔེར་ན་ཆ་བཞག་ན། གཅིག་སྐད་ཆ་དྲིས་ད་ངས་དང་པོ་ཁོ་ལ་ང་ལ་དེ་ལབ་རོགས་བྱེད་ད་ལ་ར་ཨེ་འདྲ་ལས། पहले तू बता, मैं क्यों बताऊं ལབ། ག་ཅི་ན་ཁོང་སེམས་པ་ལ་ག་རེ་ཁོས་ངེད་ཀྱིས་ཁོ་ལ་འགྲེལ་བཤད་རྒྱག་པ་ཡིན་ན་ཚུར་འགྲེལ་བཤད་རྒྱག་ཡིན་མ་ཨེ་འདྲ་འགྲོ་བསམ་གྱི་འདུག་ར་ཁོང་ཚོ་ལྟ་བ་དེ། ཁོང་ཚོ་རྒྱ་གར་ནང་ལ་དེ་མང་པོ་དང་། ག་རེ་ཀོམ་པི་ཊི་ཤན་མང་པོ་དང་། ཀོམ་པི་ཊི་ཤན་དཔེ་མང་པོ་ཡོད་རེད། ཨ་ནི་བརྒྱ་ཆ་1་དོན་དག་ལ་ཁོང་ཚོ་འདི་བྱེད་ཀྱི་རེད་དང་། ཨ་ནི་ང་ཡ་ཡ། བོད་པ་སློབ་གྲྭ་ལ་ལྟ་ལྷོད་ལྷོད་ཅིག་བསྡད་ཡིན་པ་དྲང་པོ་བཤད་ན་འཛིན་གྲྭ་10་པ། ཇསི་པཱས་ཆ་མེད། ཇསི་པཱས་ཆ་མེད། ཁྱད་པར་མེད། གསུམ་སོག་གསུམ་ལོང་ངེ་ད་མར་ད་ཡང་60་དང་65་བར་ལ་བསྡད་ངེས་ར། ཨེ་ཝ་རེཇ་སི་ཊུ་ཌེན་ཊི་ནི། ཡིན་ནའི་ང་ཚོ་པཱས་ལབ་ད་ག་ཡོད་དོ། གང་ཞིག་ད་བོད་པ་མཉམ་དུ་བསྡད་དེ་ཡིན་འདི་ཆ་ཡིན་ན་གང་ཡིན་ན་ད་བོད་པ་སྤུ་གུ་དེ་འདྲ་རེད་ཤག་ར། ཨ་ནི་ང་ཚོའི་ཨེན་ཝའི་རོན་མེན་ཊི་དེ་འདྲ་གང་ལ་དེ་ར་ཨ་ནི་པཱས་ལབ་པ་ཙམ་གྱིས་ཡོད། ང་ཚོ་དགའ་ཐག་ཆོད་རྒྱུ་རེད་ཤག་ར། རྒྱ་གར་སློབ་གྲྭ་ལ་ཡོད། པར་སེན་ཊེཇ་97་98་ལ་ར་འདོད་པ་ཆེ་གང་གི་མི་འདུག་ར། ད་དང་པོ་ད་ང་ཧར་ཌི་ཝོག་གི་བྱེད་ད་ནི། ཧར་ཌི་ཝོག་འདུག་ད། ཧར་ཌི་ཝོག་བྱེད་ད་ཁོང་ཚོས། ཧར་ཌི་ཝོག་ཡོད་བྱེད་འདུག་ཌེ་ཌི་ཀེ་ཤན་འདུག་ཀོན་སིས་ཊེན་སི་འདུག་རེ་གུ་ལར་སི་ཊ་ཌི་བྱེད་འདུག་ཉི་མ་ནས་ཉི་མ་སྦྱང་གི་འདུག་ཁོང་ཚོ་ད། ད་རིང་བསླབ་རྒྱུ་འདི་ད་རིང་རང་སྦྱང་། ང་རང་ཉི་མ་དང་པོ་འགྲོ་ཡིན་ར། འཛིན་གྲྭ་11་ལ་འགྲོ་ཡིན་ར། ང་དང་ང་རང་སྤུན་ཀྱག་གཉིས་ཀ་འགྲོ་ཡིན། ཨ་ནི་སྤུ་གུ་དེ་ཚོ་བྱེད་སྟངས་མཐོང་ར། ཨ་ནི་སུ་སུ་ཡས་ཏིས་སྤྱང་པོ་འཁྲབ་ཡ་རེད་ཤག་ན། དྲང་པོ་བཤད་ན་སྤྱང་པོ་མ་འཁྲབ་ན་ཡང་གྱོང་རག་ཡ་རེད་ཤག་ན། ཨ་ནི་ང་རང་ཡང་ཁོང་ཚོ་མཉམ་དུ་གད་མོ་ཤུ་ཤུ་ཧ་ཧུ་འགྲོ་བྱེད། ཨ་ནི་ང་རང་ཡི་གེ་ཀ་ལ་ཏག་ཏག་ཞིག་སྦྱང་། ཨ་ནི་འཛིན་གྲྭ་11་ལ་ཨ་ནི་ཕར་སི་ཊི་ཊརམ་ལ་ཨ་ནི་ཨང་ཀི་དང་པོ་བཀྱགས་ཡིན་ར། མི་ཚེ་ནང་ལ་མི་ཚེ་ནང་ཡིན་ན། ཨོ་མི་ཚེ་ནང་ཡིན་ཟེར་ད་ཕལ་ཆེར་ཨོ་ཝར་ཨོལ་ད་ཨོ་ཝར་ཨོལ་ར། ཨ་ནི་འཛིན་གྲྭ་ལ་ད་མཚམས་མཚམས་བཀྱག་སྲིད་ར། ང་ཚོ་སེག་ཤན་མང་པོ་ཡོད་ར། ནི་རྒྱ་གར་སློབ་གྲྭ་ལ་ཡང་འཛིན་གྲྭ་11་ཡོངས་ཀྱི་ནས་ནི་ཕར་སི་ཊི་ཊརམ་ཨེག་ཛིཊ་བཏང་སོང་། ཨང་ཀི་དང་པོ་ལེན་སོང་། ཨ་ནི་པར་སེན་ཊེཇ་92་རེད་ཤག་སེམས་པ་ཡོད་དགའ་སོང་ཙམ་པ། དང་པོ་ལས་ཀྱི་ཡ་ཚོར་བ་ད་ཧ་གོ་ད་ཚོར་བ་མི་འདྲ་བ་ཞིག་རེད་བསམ་སོང་། ཨ་ནི་ཀོན་སིས་ཊེན་སི་ག་ལ་བསྡད་ཡིན་པ་ལ་ག་ད་ག་དུས་ག་དུས་ལབ་དུས་ཙམ་པ་དགེ་རྒན་ལ་སྐད་ཆ་དྲིས་ཡོད། སྤུ་གུ་ད་རྒྱ་གར་སྤུ་གུ་འདྲ་བོ་བྱས་ཡོད་ད། རྒྱ་གར་སྤུ་གུ་འདྲ་བོ་བྱས་ལ་རྒྱ་གར་ར་ད་ང་རང་རྒྱ་གར་རེད། བོད་པ་འདྲ་བོ་ཚོར་རྒྱུ་དང་རྒྱ་གར་སྤུ་གུ་འདྲ་བོ་བྱས་ཡོད་ལ་རེད་འཇོག་སོ་ཚོར་བ་བོད་པ་འདྲ་བོ་ལས་ཤག་ཨོ་ཨེ་འདྲ་འདྲ་བོ་རེད་ཤག་ར། ཨ་ནི་ཨེན་ཝའི་རོན་མེན་ཊི་ག་རེ་ཁྱད་པར་འདུག་ལབ་ན་ཡང་། ང་ཚོ་བོད་པ་གི་སློབ་གྲྭ་ལ་མཐུན་རྐྱེན་དཔེ་ཡག་པོ་འདུག་དམིགས་བསལ་གྱི་དཔེ་མཛོད། གློག་ཀླད་ཁང་། ཏན་ཏོར་འདུག་ཨ་ནི་རྒྱ་གར་སློབ་གྲྭ་ལ་འགྲོ་ན། ཨ་ནི་སློབ་གྲྭ་གཅིག་ནང་ལོགས་ལ་ཀམ་པུ་ཊར་གསུམ་བཞི་ལས་མང་ང་མཐོང་ཡ་མེད། འོན་ཏེ་ཡང་ཀམ་པུ་ཊར་རྙིང་པ། འོན་ཏེ་ཀམ་པུ་ཊར་རྙིང་པ་འདྲ་བོ་རེད་ཤག་ར། ཨ་ནི་ཀམ་པུ་ཊར་རྙིང་པ་ཡོད་ནའི་ཡང་ཨ་ནི་འགྲོ་ལ་མ་འགྲོ་ལ་འགྲོ། ཀི་བོཌ་འགྲོ་ལ་མའུ་སི་འགྲོ་ལ། དེ་འདྲ་འགྲོ། ཨ་ནི་ཕེ་སི་ལི་ཊི་རེད་ཤག་ཨ་ནི་དཔེ་མཛོད་རེ་རེ་ལ་ཀམ་པུ་ཊར་རེ་རེ་རེད་ད། མཚམས་མཚམས་འོན་ཏེ་བླང་བ་ལ་འོན་ཏེ་ལེན། ད་དཔེ་མཛོད་འདྲ་བོ་ལ་ཆ་བཞག་ན་ཡང་རྒྱ་གར་སློབ་གྲྭ་ལ་དཔེ་མཛོད་མཐོང་ཟེར་རྒན་ལགས་ལ། དཔེ་མཛོད་དམིགས་བསལ་ཡིན་དཔེ་མཛོད་འདུག་ད་ཡིན་ནའི་དཔེ་མཛོད་འདུག་ར། ཆུང་ཆུང་ཞིག་མ་ཞིག་མི་འདུག་ཨེ། དཔེ་མཛོད་ལ་དེབ་ཅིག་ཁྱེར་བསྡད་དགོས་ད་ཚང་མ་ཡོད། ད་དེ་རྒྱ་གར་ཞེ་དྲག་མ་རེད། འོན་ཏེ་ལེན། ང་ཚོ་སློབ་གྲྭ་ལ་ཕེ་སི་ལི་ཊི་དཔེ་ཡག་པོ་འདུག་ཨ་ནི་ཨོ། ཨ་ནི་རྩེད་མོ་བྱེད་དུ་རྩེད་ཐང་ཁང་། ཕུཊ་བོལ་ཐང་། བ་སི་ཀེཊ་བོལ། ཐང་དེ་འདྲ་དཔེ་ཡག་པོ་འདུག་པ་ཁ་རེ་སློབ་གྲྭ་ལ་extra curricular activity མང་པོ་ཡོད། Co-curricular activities ཡོད། རྒྱ་གར་སློབ་གྲྭ་ལ་ཆུ་ཚོད་9་པ་ནས་ 3་པ་བར་དུ་ཚར། 9་པ་ནས་3་པ་བར་དུ་ཀོ་ཡི་ལེ་ན་དེ་ན་ནི་རེད། ད་ཆུ་ཚོད་9་པ་ལ་སླེབས། ཆུ་ཚོད་3་པ་ལ་དེ་རེད། ད་ཨ་ནི་ཁོ་ཚོ་ག་རེ། Co-curricular activities འགྲོ་ཡོད་ནས་ཡ་ཁོ་ཚོ་ག་ཅིག་ལབ་པ་zero periods ཡོད་རེད། Period དེ་ཚོ་ཡ་ཤིབ་བྱེད། ཤིབ་བྱེད་དང་། ཨ་ནི་ལཱསི་ཚོགས་ཐེངས་དྲུག་པ་བདུན་པ་འགྲོ། ཚོགས་ཐེངས་ལྔ་ལྔ་ཚོགས་ཐེངས་ཚང་མ་གནས་ར། ཨ་ནི་zero period འགྲོ་རྩིས་རེད། ཨ་ནི་zero period འདི་ནང་ཚར་བ་ཞིག་ད་ག་ལ་གང་འཚམ་ཁོ་ཚོ་ཆུ་ཚོད་3་པ་བར་དུ་ཚར་བ་ཞིག་རེད། ད་མང་ད་ལ་ཆུ་ཚོད་3་དང་སྐར་མ་15་སུ་འགོར་གྱི་རེད་འགྲོ་རེད། Co-curricular activities དེ་ཞེ་པོ་ཞེ་པོ་ད་མཐོང་གི་མི་འདུག་ར་ང་དེ་འདྲ་འགྲོ། ཨ་ནི་ང་ཚོ་བོད་པ་སློབ་གྲྭ་འགྲོ་ལ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཨ་ནི་ག་རེ་ལས་ཀ་བྱེད་སྟངས་དེ་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་དཔེར་ན་ཆ་བཞག་ན་ཧོ་སི་ཊེལ་ལ་བསྡད་མཁན་ཡིན་ན་སྤུ་གུ་དེ་ཚོ་གད་ཕྱག་ཤེས་ཀྱི་འདུག་ཁ་ལག་བཟོ་སྟངས་ཤེས་ཀྱི་འདུག་དུག་ལོག་བཀྲུ་སྟངས་ཤེས་ཀྱི་འདུག་ཨ་ནི་གཙང་སྦྲ་དང་གཙང་སྦྲ་གང་ལ་ཤེས་ཀྱི་འདུག་ད་ལྟའི་co-curricular activities ཨ་ནི་སོ་སའི་ཊི་མཉམ་དུ་ག་འདྲས་བསྡད་དགོས་ཡོད་མེད། རོགས་པ་དེ་ཚོ་མཉམ་དུ་ག་འདྲས་བསྡད་དགོས་ཡོད་མེད། དཔེ་མང་པོ་ཤེས་ཀྱི་འདུག་ར། ཁོང་ཚོ་ལས་ཀ་ཁ་བྲལ་ན་ཁོང་ཚོ་ལས་ཀ་ཚང་མ་ཕར་ཕར་བྱེད་ཤོག་ད་all rounder འགྲོ་རེད། ད་བོད་པ་སློབ་གྲྭ་སྤུ་གུ་དེ་ཚོ་ག་རེ་ལབ་ན་ཁོང་ཚོ་ཚང་མ་དཔེ་ཡག་པོ་དང་། ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། ཁོང་ཚོ་ལ་དཀའ་ངལ་ཆེ་ཡོང་། དཀའ་ངལ་ཆེ་ཡོང་། རྒྱ་གར་སློབ་གྲྭ་སྤུ་གུ་དེ་ཚོ་ལ་ག་རེ་དཀའ་ངལ་ཡོད་ལབ་ན་ཁོང་ཚོས་spoon feeding འགྲོ་རེད། ད་ནང་ལ་ཕ་མ་དེ་ཚོས་ཁོང་ཚོ་ལ་ལབ་དེ་རེད། बच्चे पढ़ाई करो, बच्चे पढ़ो, बच्चे बस ये मत करो, वो मत करो। སློབ་སྦྱོང་ད་ཡག་པོ་དཔེ་ཡོད་རེད། ད་ཁོང་ཚོ་སློབ་སྦྱོང་ལ་ནི་དཀའ་ངལ་ཆེ་ཡོད་མ་རེད། Sports དང་co-curricular activities plus མཉམ་དུ་ཨ་ནི་ཁོ་ཚོ་ད་ལྟ་འཛིན་གྲྭ་10་སྤུ་གུ་ཁ་ཤས་ཡོད་འཇོག་ཚོ་དེ་འཛིན་གྲྭ་12་ཐོན་ཚར་ལ་ད་འདོད་ཁ་ལག་དང་དེ་འདྲ་བཟོ་སྟངས་ཤེས་ཀྱི་མི་འདུག་ར། ནང་མི་སྒང་ལ་depend བསྡད་འདུག་ར། Depend. འོན་དེ་འདྲ་འགྲོ་environment འདི་ཁྱད་པར་རེད། སོ་སོ་གཅིག་པོ་བསྡད་འདུག་ནང་ག་བ་འཛིན་གྲྭ་10་པ་12་ཐོན་ནས་ད་སོ་སོ་གཅིག་པོ་ག་བ་བཏང་ན་སོ་སོ་བསྡད་འདུག་འོན་དེ་ལེན། སོ་སོ་འགྲོ་ཤེས་ཀྱི་རེད། Adjust བྱེད་ཐུབ་ཀྱི་རེད། Adjustment འདི་ར། Adjustment དེ་རང་། རྒྱ་གར་སྤུ་གུ་ཚོ་ནི་དཀའ་ངལ་འཕྲད་འདུག་ཟླ་བ་གཅིག་ཞུ་ལན་ནང་ལ་ཚུར་རང་ཅག་སླེབས་འདུག་ཁ་ལག་བཟོ་ཡའི་problem རེད་འདུག་ཡང་མིན་ན་ཁོང་ཚོ་ཕྱི་ལོགས་འགྲོ་ན་ནི་ག་ཅི་རེད། པི་ཇི་ལ་ཁ་ལག་མངགས་ཡས་རེད། ཡང་མིན་ན་ཕྱི་ལོགས་ནས་restaurant དེ་བ་ལ་ཁ་ལག་ཟ་དེ་རེད། དེ་འདྲ་རྒྱ་གར་སྤུ་གུ་དེ་ཚོ་ད་དོ་བའི་མང་པོ་ལ་ཡང་མི་འདུག་ཁོ་ཚོ་hard working ད་འདུག་མར་ད་ངས་འདུག་བ་negative ཆེ་ལ་འོ་མར་ད། ཁོང་ཚོ་ཡང་སློབ་སྦྱོང་དང་དེ་འདྲའི་སྒང་ལ་hard working བྱེད་ཀྱི་རེད། ད་ཡང་dedication ཁོང་ཚོ་གིས་གཅིག་བསམ་བློ་བཏང་ཚར་ན་རེད་ད། འོན་ཏེ་ཡང་བྱས་ནས་ལྟ་བ་ལ་བ་རང་ལེན་ལྟ་བ་རང་། བྱས་ནས་སྟོན་གྱི་རེད་ད། ཡིན་ནའི་understanding level འདི་ཁྱད་པར་ཡོད་ད། ཊི་སི་ཝི་ད་བོད་པ་སློབ་གྲྭ་སྤུ་གུ་དང་ཨ་ནི་རྒྱ་གར་ Passion དང་དེ་བ་དང་kindness དེ། Kindness དེ་འོན་ཏེ། སྙིང་རྗེ་དང་བྱམས་བརྩེ། བྱམས་བརྩེ་དང་སྙིང་རྗེ་དེ་འདྲ་མང་ང་འདུག་ང་ཚོ་ལ་སྙིང་རྗེ། ད་ང་ཚོ་འདྲ་སེམས་པ་ན་ཤོར་གྱི་ཡོད་མཚམས་མཚམས་སྙིང་རྗེ། ད་ཁོ་དཔེར་ན་ཆ་བཞག་ན་སྤུ་གུ་གཅིག་གིས་ཡི་གེ་མ་ཤེས་ན། ད་ཁོ་ཡིས་ང་ལ་སྐད་ཆ་དྲིས་ད་ཡིན་ནའི་སེམས་པ་ཟུམ་དུ་སྙིང་རྗེ་སྙིང་རྗེ་བསམ་གྱི་འདུག་ར། ཡིན་ནའི་ཚུར་སྐད་ཆ་དྲིས་ཙམ་པ་ཡང་ཁོང་ཚོ་ཡིན་འདི་ལས་ད། मुझे नहीं आता है ཤེས་ཀྱི་ཡོད་རེད་ད། मुझे नहीं आता है སློབ་སྦྱོང་སྦྱངས་ཚར་རེད། ག་རེ་ཡིན་ནའི་སྦྱངས་ཚར་ད་ཡིན་འདི་ལས། मैंने कुछ भी नहीं पढ़ा है, मुझे कुछ भी नहीं आता है ལས་ད། ཀོ་ལེཇ་ནང་མོ་ཁ་ཤས་ཤིག་ཡོད། མོ་ཁ་ཤས་ཡོད་གོ་དེ་ཡོད། ཨེན་ཕྱིར་ཀོ་ལེཇ་ལ་ཡོད་ར། ཀོ་ལེཇ་ལ་ཡོད་གོ་དེ་ཡོད་བུ་མོ་ཁ་ཤས་ཨེན་འདི་ཕྱིར། ང་ཚོ་མཉམ་དུ་སྐད་ཆ་བཤད་མཁན་འགྲོ་རྒྱུ་རེད་ད། ག་ཅི་ལབ་ན་ཡང་ང་དང་ཨ་ནུ་རཱཇ་དེ་ཏིས་unique མཐོང་གི་ཡོད་ར། ཀོ་ལེཇ་ལ་unique ག་ཅི་མཐོང་གི་ཡོད་ར་ལབ་ན་ཨ་ནི་ང་ཚོ་བོད་སྐད་ནང་ལོགས་ལ་conversation བྱེད་ཀྱི་ཡོད་ར། ཨ་ནི་དེ་བུ་མོ་དེ་ཚོའི་unique མཐོང་། ཨ་ནི་སྐད་ཆ་བཤད་try བྱེད་དོ། ཨ་ནི་ད་ག་སྐད་ཆ་དྲིས་ཤག कल सर ने जो पढ़ाया वो मुझे समझा दो ལབ་ན། ཨ་ནི་ངས་ཨ་ནུ་རཱཇ་ལ་ཡ་ཡིན་པ། ཨ་ནི་བུ་མོ་དེ་ལ་ཨ་ནུ་རཱཇ་གིས་འགྲེལ་བཤད་ཏིས་ཅིག་རྒྱབ་ཟེར། ཏིས་ཅིག་ངས་རྒྱབ་ཡིན་ར། ཏིས་ཅིག་མ་ཞིག་རྒྱབ་ཡོད་མ་རེད་ད། ད་ལྟ་20%དུ། བུ་མོ་དེ་འདི་ལབ་ཤག ओ समझ आ गया, समझ आ गया ལབ་ཤག་ངས་ནི་ང་ལ་समझ ཟེར། ངས་ནི་སྦྱངས་ཚར་རེད། ཤེས་ཀྱི་ཡོད་རེད། ཡིན་ནའི་ད་ག་ཁ་ཆེམས་མི་ཟེར་ཡང་། ཁོང་ཚོ་ང་ཚོ་མཉམ་དུ་ཡང་གྲོགས་པོ་བྱེད་མཁན་འགྲོ་ར་ཡང་ང་ཚོ་ཡང་རྫིག་པོ་འགྲོ་གཏོང་ར་ཡང་ཅམ་ཚ་བོ་འགྲོ་གཏོང་ར་ཡང་ཀི་ལར་རེད་ད་ཡང་རྒན་ཨ་ནུ་རཱཇ་ལ་ཡང་སོ་སོ་སྐྱིད་ད་ཀོ་ལེཇ་དེ་ཚོ་ལ་འོང་དེ་འདྲ་འགྲོ་རེད། Let's switch to next. Your hobbies. ངའི་hobbies རེད། ཨོ། ང་རང་hobbies ག་རེ་ཡིན་ལབ་ན་ཨ་ནི་cooking བྱེད་དགའ་བོ་ཡོད་ར། དང་ཤོས་དེ་ལ་ཁ་ལག་བཟོ་ཡ་དཔེ་དགའ་བོ་ཡོད། ང་ཆུང་ཆུང་སྐབས་སུ་ནས་ང་ད་boarding སློབ་གྲྭ་བསྡད་ཡོད་མ་རེད་དེ་ཡིན་ནའི་ང་རང་ཕ་མ་ལ་ཕ་མ་མཉམ་དུ་རོགས་པ་ཆུང་ཆུང་ནས་བྱས་ཡོད་ར། ང་འཛིན་གྲྭ་ལྔ་པ་སྐབས་སུ་ནས་ང་དྲན་པ་དཔེ་ཡག་པོ་འདུག་ང་འཛིན་གྲྭ་ལྔ་པ་སྐབས་སུ་ནས་ཁ་ལག་དེ་འདྲའི་བཟོས་སྟངས་སྦྱངས་ཡིན་ར། ག་ལེ་ག་ལེ། ནང་ལ་ལྟ་དུས་ད་འདྲའི་པཱ་ལགས་ཡིས་ག་འདྲའི་ཨ་མ་ཡིས་ག་འདྲའི་བཟོས་འདུག་ཨ་ཅག་ཡིས་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཁ་ལག་ནང་ལོགས་ལ་strong་quantity ག་ཚོད་བླུགས་ཡོད་འདུག་ཊོ་མེ་ཊོ་ག་ཚོད་བླུགས་ཡོད་འདུག་མ་ས་ལ་ག་ཚོད་བླུགས་ཡོད་འདུག་ཨ་ནི་དཱལ་ག་རེ་ལ་སི་ཊི་ག་ཚོད་རྒྱག་དགོས་ཡོད་མེད། ཤ་བཙོས་དུས་ཙམ་པ་དང་པོ་ག་རེ་ག་རེ་བྱེད་དགོས་ཡོད་མེད་ཚང་མ་ལྟ་དུས་ཡོད་ར། ཨ་ནི་ང་རང་ང་རང་practically བརྟག་དཔྱད་བྱས་ཡོད་ར། ཆུང་ཆུང་ཆུང་། ཨ་ནི་ད་ལྟ་འགྲོ་ཆ་བཞག་ན་ཡང་ང་རང་ཨ་ནི་ལོ་15་16་འགྲོ་གི་རེད་ད། ཁ་ལག་བཟོས་ནས་ཁ་ལག་ད་དཔེ་ཞིམ་པོ་བཟོ་གི་ཡོད་ལབ་ཤག་ཁ་ལག་ལ་main་hobby གཅིག་ཁ་ལག་ཡིན་པ། ཨོ་main ཁ་ལག་དེ་ཁ་ལག་hobby བྱས། Cooking. ཨ་ནི་cooking བྱས། འདི་ནི་མ་listening music. རྒྱ་གར་གཞས་བོད་གཞས། ཨོ་ག་རེ་ཡིན་ནའི་ད་ང་མང་ཤས་ཡོད། པ་ཧ་རི་གཞས་བྱས། ཨ་ནི་ཧིན་དི་གཞས་བྱས། ཨ་ནི་བོད་གཞས་སྒོར་གཞས་དེ་འདྲ་ཉན་གྱི་ཡོད། འོ་ཁྲ་པོ་འདུག་ད་འདུག་ཨ་ནི་སྒོར་གཞས་ད་ལྟ་སྦྱངས་དང་སྦྱང་བཞིན་པ། Cooking, ཨ་ནི་singing, dancing, And listen to music ཤ་ད། ཨ་ནི། དེབ་ཀློག་ཡ། ཨེགས་པི་ལོར་བྱས་དེ་འདྲ་ནིའུ་པི་ལེ་སེས་བྱས། ཨ་ནི་མི་གསར་པ་མཉམ་དུ་ཨིན་ཊར་ཨེག་ཊིབ་བྱས་དཔེ་དགའ་བོ་ཡོད། ག་ཅི་ལབ་ན་ཡང་། ཨོ་ཁེ། ང་ག་པར་འགྲོ་ནའི་ཡང་གྲོགས་པོ་དཔེ་མང་པོ་རེད་འདུག་ལམ་སང་ག་ཅི་ལབ་ན་ཡང་། གཅིག་ད་སོ་སོ་དཔྲལ་ཀོ་ལ་རག་ལས་ཀྱི་ར་ག་ཅི་ལབ་ན་དཔྲལ་ཀོ་ཆེན་པོ་དང་། ང་ནི་མི་ང་ཚོ་ཨ་ཝ་ཤོད་ང་ཡང་ཆུང་དུས་ང་ཨིན་ཊྲོ་ཝར་ཊི་ཡིན་པ། ང་མི་འདི་ག་ཤེས་རེ་ཤིང་མེད་ང་། ང་རང་ང་རང་མེན། ད་ཨ་ཝོའིཌ་བྱོས། སི་ཅུ་ཨེ་ཤན་དེ་ཚོ་མང་ཆེ་པབ་ལིག་གེ་ཌ་རིང་ཨ་ཝོའིཌ་བྱོས། སོ་ཤལ་པར་ཊི་སི་ཨ་ཝོའིཌ་བྱོས། ང་རང་ང་རང་སོ་སོ་སྐྱེ་བ་དང་མཐོང་ཤེས་ན་ད། ཨ་ལས་ཨིན་ཌི་བི་ཇུ་ཨལ་དེ་ན་རེད། ཨིན་ཊྲོ་ཝར་ཊི་དེ་སྐྱེ་བ་དང་། ཨོ་ང་རང་ཨེ་འདྲས་ང་དེ་ཆེ་དུས་མི་དང་ང་དེ་ཆུ་ཆུ་ཨ་ལས་ལས་མི་ཚང་མ་གི་གཤིས་ཀ་ལོགས་ཀ་ལོགས་ཀ་རེད་བ། ང་རང་རུ་ཆ་བཞག་ན་ག་པར་འགྲོ་ནའི་གུ་རུབ་ནང་ལོགས་ལ་ལམ་སང་ཨེཌ་ཇསཊ་ཆགས་འགྲོ་གི་འདུག་ཨ་ནི་ཁ་སང་པོ་ཡོད་ར། ཨ་ནི་བོད་ཡིག་ནང་གཏམ་དཔེ་ཞིག་འདུག་ཁ་སང་ན་ལམ་སང་ལབ་ཡ་ཞིག་འདུག་ཁ་སང་པོ་བྱེད། ཨ་ནི་གྲོགས་པོ་དེ་ཚོ་ལམ་སང་རག་འགྲོ་གི་འདུག་ག་པར་འགྲོ་ནའི་ཡང་ཨ་ནི་ལས་ཀ་དེ་ཚོ་སྒྲུབ་ཀྱི་འདུག་ར། ཨ་ནི་ང་རང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ཨེ་འདྲ་རེད་ཤག་ད་དྲི་བ་ནེག་སི་ཊི། ད་གལ་སྲིད་བོད་རང་བཙན་རག་ན་དང་། Which part of Tibet would you shift? Also give reason. དབུས་གཙང་དྲན་པའི་ཨ་མདོ་དྲན་པའི་ཁམས་དྲན་པའི་རི་ཛན་སྤྲད་དང་། རི་ཛན་སྤྲད་པ་རེད་ཟེར་བ་དེ་ལ་ཨ་མ་དེ་ཀོམ་པི་ལི་ཀེ་ཊེཌ་ཀོ་ཤན་སྐད་ཆ་དྲིས་ད། བསམ་སྟངས་དང་བོད་རང་བཙན་རག་ན་དང་། ཨོ་བོད་རང་བཙན་རག་ན་ད་ང་འགྲོ་ཐུབ་པ་བྱེད་བོད་ལ་ར། འགྲོ་ཐུབ་ཤག་ད་ལྟ་འགྲོ་ཡ་ཡོད་ཨ་ནི། ང་ཚོ་རྒྱ་གར་ཡིན་པ་རྒྱ་གར། འགྲོ་ཡ་ད་ཡོད་རེད་ད། འགྲོ་ཡ་ཡོད་རེད་དེ་ནི། བོད་རང་བཙན་ཐོབ་ན་ཨ་ནི་ཅམ་བེད་ལོག་ག་ཡོད་རེད་ལ། འགྲོ་ཡ་ད་ཡོད་རེད་ད། ཡིན་ནའི་ད་ལྟ་བོད་རང་བཙན་ཐོབ་ཡོད་མ་རེད། བོད་རང་བཙན་ཐོབ་པ་ཡིན་ན་ཡང་ང་རང་ཡང་ང་ཚོ་ཡང་ད་ད་ལྟ་བོད་པ་འགྲོ་ད་ཆུང་ཆུང་ནས་ད་བོད་པ་མཉམ་དུ་བསྡད་རོགས། ང་ལོ་27ཡིན་ད་ལྟ། ཡིན་ནའི་ལོ་27ནས་ལོ་23ང་རང་བོད་པ་སྤྱི་ཚོགས་ནང་ལོགས་ལ་སི་པེན་ཌི་བྱས་ཡིན་རོགས། ཨ་ནི་འཚོ་བ་དེ་བོད་པ་འགྲོ་ཚོར་གྱི་འདུག་ར་ང་རང་ཡང་། བྱས་ཙང་བོད་རང་བཙན་དེ་ཐོབ་པ་ཡིན་ན་ད་ར་ཨ་ནི་བེད་ག་རེ་བྲོ་བ་གོ་ར་བེད་ལོག་ག་ཡོང་ས་རེད། ག་ཅི་ལབ་ན་བོད་རང་བཙན་ཐོབ་ཡོད་རེད། ཨ་ནི་ཕི་རི་ཌམ་ཡོད་རེད། ག་འགྲོ་འགྲོ་རེད། འགྲོ་འགྲོ་རང་། བོད་སྐད་ཤེས་ཀྱི་རེད་ར། སེ་ལི་བྷི་རེ་ཤན་སྡོད་རེད་འགྲོ་ནས་འགྲིག་གི་རེད། མདོ་སྨད་འགྲོ་ན་འགྲིག་གི་རེད། དབུས་གཙང་འགྲོ་ནས་འགྲིག་གི་རེད་ར། Most welcome ཡིན་པ་རེད། མི་སེ་ཊལ་ཆགས་མེད་ཨ། སེ་ཊལ་ད་ཆགས་མེད་ར། ཨ་ནི་ཕ་ཨ་འདྲེ་ད་ཡར་མར་འགྲོ། ཡར་མར་འགྲོ། ད་ད་ཟླ་བ་ཁ་ཤས་ད་ད་ཊི་སི་གོ་པལ་པུར་རེད། ཊི་སི་སུ་ཇཱ། ཊི་སི་ཅོན་ཏ་ར། སེ་ལ་ཀུའི། ད་ནི་སྦེལ་ཀོབ་ཡོད་རེད། ཊི་སི་ཝི་སྦེལ་ཀོབ། ཨ་ནི་ད་ maybe in future ཊི་སི་ཝི་ཁ་ཤས་རེད་ལྷ་ས། དེ་ནི་བྱས་ན་འགྲིག་ག་ཊི་སི་ཝི་ལྷ་ས་བྱས་ན། རེད་རེད། ཨ་ནི་ཊི་སི་ ཊི་སི་ཝི་མདོ་སྟོད། ཊི་སི་ཝི་མདོ་སྨད། ཊི་སི་ཝི་དབུས་གཙང་འགྲོ་ཆ་ན་ཡང་། ཆགས་སྲིད་ཡོད་རེད་ཡ། ནོ། ཧ་གོ་ཡ་མེད་ར། མིང་འདི་ཅེན་ཇི་བྱས་ནས་གི་མེད་ར། ཨ་ནི་ཕར་ཊ་རན་སི་ཕར་ཆ་ན་ཊི་སི་ཝི་ལྷ་ས་ལ་འགྲོ་ཡ་མེད། ཨོ་ཡིན་པ་ར། ཨ་ཅེ་ཨོ་ཁེ། ད་ནེག་སི་ཊི་འདི་འདྲ་ཞིག་འདུག Why didn't you marry Tibetan girl? ད། ཨ་ལེ། ཀི་ལེ་རེད་འདུག་ད་དེ་འདྲའི་ཝའི་ཌི་སི་ཤན་འདི་དེ་ངའི་ལས་ར་མ་སྲིད། ད་ང་དེ་དུས་བྲིས་བྲིས་དེ་ཕལ་ཆེར་སུ་རེད་ད་ད། བོད་པ་བུ་མོ་མཉམ་དུ་ཆང་ས་ཁ་ཆེམས་རྒྱག་ཡོད་མ་རེད་ལབ་པ། ག་ལ་བར་ད། ག་ལ། You know. ག་ཡིན་ལབ་པ། ཨོ། བོད་པ་བུ་མོ་མཉམ་དུ། གོ་ཡོད། བོད་པ་བུ་མོ་གོ་ཡོད། བོད་པ་བུ་མོ་དགའ་མཁན་ད་དཔེ་མང་པོ་ཡོད་རེད་ད་ཡིན་ནི། བོད་པ་བུ་མོ་ཚོ་ང་ལ་ག་རེ་ལབ་ལབ་པ། ཆང་ས་རྒྱག་ན་ཡང་ཨ་ནི་ཕྱི་རྒྱལ་ལུང་པ་ལ་འགྲོ་དགོས་རེད་ལབ་ཡོད་དོ། ཨ་ནི་ང་ནི་ང་རང་ཕ་མ་དྲང་པོ་བཤད་ན་ཡང་ད་མི་ཚང་མ་ལ་སོ་སོའི་ཕ་མ་ལ་བརྩེ་བ་ཡོད་ར། ང་ནི་ང་རང་ཕ་མ་དང་ཨ་ནི་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད་དྲང་པོ་བཤད་ན། ཨ་ནི་གརལ་ཕི་རེན་ཌི་ཅིག་ཡོད་རེད་ཉི་མ་བོད་པ་ཅིག་ད་མིང་ད་ལབ་ཡ་མེད་ར། མེན་ཤན་འགྲོ་བྱས་མེད་ར། ཕྱི་རྒྱལ་ལ་ཡོད་ར། ཧྥ་རན་སི་ལ་ཡོད་ར། མིང་། ཨ་ནི་མིང་ལབ་ཡ་མེད་ན་ས། བསྟན་འཛིན་བླ་བླ་བླ་ལབ་ཡ་ཤོ་XYZ། ཨོ། ད་མོ་གི་སྒང་ལ་ག་རེ་ལབ་ལབ་ན་ཨ་ནི་ཁྱོད་མ་རེད། ཁྱོད་ང་མཉམ་ཆང་ས་རྒྱག་ཨ་ནི་ངས་ཁྱོད་རང་ཧྥ་རན་སི་ལ་འཐེན་དགོས་འགྲོ་རེད་དོ་ར། ངས་ལབ་ཡིན་དགོངས་དག་ལབ་ཡིན་ར། ང་དེ་འདྲས་ད་ཡོང་ས་མ་རེད་ལབ་ཡིན། ག་ཅི་ལབ་ན་ང་ང་རང་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད། ཨ་ནི་ང་རང་དམིགས་བསལ་གྱི་ང་རང་ཇ་ནམ་བྷུ་མི་ལབ་ཡ་ཤོ་ཧི་མ་ཅལ་ལ་འདི་གཡུག་ནས་འགྲོ་ཐུབ་ས་མ་རེད་ར། བོད་རང་བཙན་ཐོབ་པ་ཡིན་ནའི་ར། ང་རང་བོད་ལ་བི་ཛིཊ་བྱེད་ག་ཡང་སེ་ཡང་སེ་འགྲོ་ཡ་ཡིན་ཏེ། ཡིན་ནའི་ང་རང་གི་ཨ་ནི། ལྷ་ས་ར་བ་ཤོ། ང་རང་གི་ཨ་ནི་ལུང་པ་འདི་ཡོ། ད་འདི་གློད་ནས་འགྲོ་ཐུབ་ས་མ་རེད་ལབ་ཡིན་ར། ཨེ་འགྲོ་རེད་ཤག་ཨ་ནི་བོད་པ་བུ་མོ་ལ་འོ་འདི་རེད། ད་རི་ཛན་འོ་འདི་རེད། བོད་པ་བུ་མོ་ལ་ཆང་ས་ཁ་ཆེམས་རྒྱག་ཡོད་མ་རེད། ཨ་ནི་གཉིས་པ་འདི་ལ་ཡོ། ཨ་ནི་ཕེ་མི་ལི་བི་ཨེ་གྷི་རི་དགོས་ར། ང་ཚོ་ནང་མི་ག་རེ་ལབ་ན། ཨ་ནི་ང་ཚོ་གི་ད་ང་ཚོ་བོད་པ་ཆང་ས་བོད་པ་བུ་མོ་མཉམ་ཆང་ས་རྒྱག་ན་ཡང་ཨེ་ཌ་ཇསཊ་བྱས་ཏིས་ཁག་པོ་བྱས་ར། ང་ཚོ་ཀལ་ཅར་དེ་ཚོ་ཏིས་ཀལ་ཅར་ལ་ཁོ་ར་ཌི་ཕ་རེན་སི་དཔེ་མང་པོ་ཡོད་ར། ཨ་ནི་ཀལ་ཅར་ཌི་ཕ་རེན་སི་ཁོ་ར་བྱས་དང་པོ་ར། ཨ་ནི་དེ་གལ་སྲིད་ཆང་ས་རྒྱག་ན་ད་ཚོ་ནང་ལ་ཕྱིར་དུ་ཐོན་ཁེག་ཤི། ས་ཆ་ལོགས་ཕྱིར་དུ། ས་ཆ་ལོགས་ཀ་ཞིག་ལ་བསྡད་འོ་ཁེན་གིར་ག་ཅི་ལབ་ན་ཨ་ནི་བི་ལེཇ་གི་ལའིཕ་དེ་བསྡད་ཐུབ་མ་ར། བུ་མོ་དེ་ལ་དཀའ་ངལ་ཆེ་ར། བུ་མོ་དེ་བུ་ཚོ་དོག་པོ་ཆགས་ན་ཇུ་ར་ང་ལ་ཊེན་ཤན་འགྲོ་ཆེ་ར། བུ་མོ་དེ་ལ་རང་ཁྱོད་རང་མཉམ་ཆང་ས་རྒྱག་གཅིག་གཅིག་གཅིག་གཉིས་གཉིས་གཉིས་ཆེ་ཨེ་འགྲོ་ལབ་ར་སྙིང་རྗེ། ཨ་ནི་ ད་ང་རང་ལས་ལ་ཡང་རྒྱ་གར་བུ་མོ་རང་ཡིན་གྱི་ར། ཨ་ནི་ང་རང་ཚོ་གི་ག་དི་བུ་མོ་རང་ར་སི་ར། བུ་མོ་དཔེ་ཡག་པོ་ཡོད། ད་ལྟ་ང་རང་ཝའིཕ་དེ་དཔེ་ཡག་པོ་ཡོད། ཨ་ནི་ང་ཨ་ནི་ཟླ་ཉིན་ལོ་ཕྱི་ཟླ་11་ལ་ཆང་ས་རྒྱག་རེད། ང་རང་ཡང་ཞིག་སྐྱེ་དམན་དཔེ་ཡག་པོ་ཡོད། ཨན་ཌར་སི་ཊེན་ཌིང་དཔེ་ཡག་པོ་ཡོད། ཨ་ནི་ང་རང་ཞིག་སྐྱེ་དམན་ཞིག་འདུག་མི་མང་ཆེ་བ་ལ་ཡོད། ཀོ་མེན་ཊི་དང་འདི་ནང་ལོགས་ལ་ག་རེ་ལབ་ལབ་པ། ཁྱོད་རང་གི་སྐྱེ་དམན་ཅིག་ལུག་སི་འདུག་བོད་པ་ལུག་སི་འདྲ་བོ་འདུག་ལབ་འདུག་བོད་པ་གི་ལུག་སི། ཚོ་རྒྱ་གར་ནང་ལོགས་ལ་ད་བོད་སྐད་ཤེས་མཁན་མང་པོ་དང་། ཁོང་ཚོས་ག་འདྲ་ཡག་པོ་གྱོན་འདུག་རེད་ཤི་ན། ཅོ་རུ་པེ་ཤ། ཅོ་རུ་པེ་ཤ་ཀུ་མར་དེ་ང་ཚོ་ཞིག་སི་ནི་ཡར། དི་པི་ཀ་ཡོད་རེད། སིམ་པི་ལི་དི་པི་ཀ་དེ་མ་ན་ལི་ནས་ཡིན་བསམ་སོང་ར། ག་ནས་རེད། མ་ན་ལི་ནས་ར། ཨ་ནི་ཕུ་བུ་ཕུ་བུ་ལོག་སི་ལབ་ཤོར་རེད། ཨ་ནི་བསྟན་འཛིན་གོ་པལ་ལབ་མཁན་ཞིག་རེད། ཨོ་ཅོ་བསྟན་འཛིན་གོ་པལ་ལ་ང་ཚོ་ཞིག་སི་ནི་ཡར་རེད་ལབ་ས་ལ། ཅོ་རུ་པེ་ཤ་ང་ཚོ་སི་ནི་ཡར། ཁོང་ཚོ་བོད་སྐད་དེ་འདྲ་ཡག་པོ་དང་། ད་དེ་འདྲ་མ་ཡིན་པ་ད་ལྟ་མང་པོ་ཡོད་ཀྱི་རེད་ད། ཨོ་ཡོད་ཀྱི་རེད། ད་ལྟ་སོ་སོ་རྒྱ་གར་གཅིག་པོ་མ་ཡིན་པ་ཨིན་ཇི་དང་ཚང་མ་བོད་སྐད་སྦྱང་གི་ད། ད་do you think that in future there's a chance that you all can be together in a one vlog? ཐུག་ཡ་ད་ཁག་པོ་རེད་ནི། ཐུག་ཡ་ད་དཔེ་ཁག་པོ་རེད། ཡིན་ནའི་ང་ཚོ་ང་རང་ཡང་ད་ལྟ་ཨེ་འདྲའི་ག་རེ་ཧོབ་འགྲོ་བྱེད་ཡོད་ར། ད་ལྟ་ང་ཚོ་ད་ལྟ་ང་ཨེ་འདྲའི་ང་རང་བསམ་བློ་ནང་ལོགས་ལ་ཡོད་ར། ཅོ་རུ་པེ་ཤ་ཀུ་མར་བྱས། ཨ་ནི་ཨ་ཅག་སིམ་པི་ལི་དི་པི་ཀ་བྱས། ཨ་ནི་ཨ་ཅག་ཕུ་བུ་ལགས་བྱས། ཕུ་བུ་ལགས་ད་ཕྱི་རྒྱལ་ལ་ཡོད། ཕུ་བུ་ལགས་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་ར། ཨ་ནི་ཅོ་གོ་པལ་ཤར་མ། གོ་པལ། གོ་པལ་ཅོ་གོ་པལ། ཅོ་གོ་པལ། ཅོ་གོ་པལ་དང་ཨ་ནི་ཅོ་རུ་པེ་ཤ་ཀུ་མར་ནི་ཉི་མ་TCV་སློབ་ཕྲུག་རང་རེད། ང་ཚོ་འཛིན་གྲྭ་10་པ་སྐབས་སུ་ག་ཚོད་རེད། འཛིན་གྲྭ་12་འགྲོ་ཡིན་བསམ་སོང་། ང་ཚོ་སི་ནི་ཡར་འགྲོ་ར། བཞི་རེད། གཉིས་བཞི་གི་ཐོག་ར། ང་ཚོའི་བེ་ཆི་ད་ང་ཚོ་ཅོ་ཅོ་འགྲོ་རེད། ད་ཅོ་རུ་པེ་ཤ་ད་དེ། ཨ་ནི་ཨ་ཅག་དི་པི་ཀ། ཨ་ཅག་དི་པི་ཀ་ཡི་TCV་སློབ་གྲྭ་འགྲོ་ཡིན་གྱི། མ་རེད་མ་རེད་མ་རེད། མོ་CST། ཨ་ལས་CST་སློབ་གྲྭ་འགྲོ་ཡིན་གྱི། བོད་སྐད་དཔེ་ཡག་པོ་གི་ཡོད་ད་ཨ་ཅག་དེ། ང་རང་ཨེ་འདྲས་ཡོད་ད། པ་ལ་ནིང་འདྲ་བོ་ག་རེ་ཡོད་ལབ་ན་ཡ། ཨ་ནི་ད་ང་ཚོ་ཚང་མ་Indian Tibetan vloggers ར། ཨ་ནི་ཐེངས་གཅིག་ད་ང་ཚོ་བི་ཌི་ཡོ་ཀོལ་སྒང་ལ་ཨ་ནི་ལའིབ་ཀོན་ཝར་སེ་ཤན་བྱེད་ཀྱི་ཨ་ནི་ང་རང་དེ་ཡོད་ག་རེ། དེ་འདྲ་གཅིག་ཡོད་ན་གཅིག་ད་བོད་པའི་ནང་ཁུལ་ཁོ་རང་ལ་བོད་པ་ཁ་ཤས་ཤིག་བོད་སྐད་གཙང་མ་རྒྱག་མིན་ད། དེ་ནས་ཡ་ད་བོད་པ་མ་ཡིན་པའི་རྒྱ་གར་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། ཁོང་ཚོ་འདི་འཛོམས་ནས་ཡ་གཅིག་བོད་སྐད་རྒྱག་ད་ག་འདྲའི་ཡག་པོ་རེད་དེ་ཡིན། རེད་རེད། ཅིག་དེ་མོ་ཊི་ཝེ་ཤན་དང་སུ་ཡིན་ནའི་ད་ཡ་ཁོ་རང་གི་ད་ཧང་སང་ཡ་ཅིག་ཨ་མ་ག་འདྲ་ཡིན་ན་ད་ཅིག་དེ་རེད། བདེན་པ་རེད། རྒན་ལགས་གསུང་རྒྱུ་ནི། ད་ལེ་རེད་ད། ད་ཚོ་དེ་བི་ལོག་ད་ག་རང་ཙམ་བཤད་ཡིན་ནི་སྐད་ཆ་ཞིག་ངན་ཅིག་ཨེན་ཌིང་ཝར་ཌི་སི་བྱས་ན། ཨོ་ཨ་ནི་ད་ད་ལྟ་ང་ཚོ་ག་རེ་འདི་ག་རེ། ད་ད་རིང་རྒན་ཨ་ནུ་རཱཇ་ལགས་ཀྱི་བར་ཐ་ཌེ་རེད། ཨ་ནི་ད་བར་ཐ་ཌེ་སྐད་ཆ་ཤིག་ཤིག་བར་ཐ་ཌེ་རེད། ཨ་ནི་ད་ལྟ་ང་ཚོ་ཀེག་ཀ་ཊིང་སེ་ལི་བྷི་རེ་ཤན་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཌི་ནར་ལྔ་ཚར་རེ་ལྔ་རྒྱུ་རེད། ཐང་བ་སོ་ར་ཇི། ད་ཅི་ངས་རྒན་ར་ཇི་ལ་ལབ་ཡིན་པ། ཌི་ནར་ལྔ་ཚར་མི་ནི་ཀར་ལ་ལྟ་ནས་ཨ་ནི་ཌི་ནར་དེ་ཚོ་སྔ་རོ་བྱེད་ལབ་ཡིན་པ། ང་མེད་ན་གལ་མེད་རེད། ང་ཚོ་ད་ལྟ་ཨོ་ཌར་བྱས་བཞག་འོ། ང་ཚོ་ཨ་ནི་ས་ཆ་དེ་དཔེ་སྐྱིད་པོ་འདུག་ར། མང་ཀི་མཊ་ཀེ་ཧྥེ་དེ་དཔེ་ཡག་པོ་འདུག་ར། དེ་ལ་མཊ་གིས་བཟོས་བཞག་པའི་ཀེ་ཧྥེ་འདུག་ཡིན་ནའི་ས་ཆ་འདི་ལ་མང་ཀི་མཊ་ལབ་འདུག་ད་མཊ་འདུག་ད་མང་ཀི་མི་འདུག་ཨེ། མ་རེད། སྤྲེའུ་དཔེ་མང་པོ་སླེབས་རེད། ད་ལྟ་སྤྲེའུ་ད་ད་ལྟ་དེ་རིང་མཐོང་མ་སོང་། ཨི་ཝི་ནིང་འགྲོ་ཆགས་སོང་བ། ད་ལྟ་མིན་ད་དགོང་དག་འགྲོ་ཆགས་སོང་ར། ཁོ་ཚོ་ངས་བསྟན་གྱི་ད་བས། སྤྲེའུ་དེ་ཚོ་གང་ཞིག་ད་སྤྲེའུ་དེ་ཚོ་ད་ས་ཆ་གཅིག་ནས་གཞན་པ་ལ་ལམ་སང་འགྲོ་ཡི་ར། མུ་ཝི་མེན་ཊི་ས་ཆ་གཅིག་ལ་བསྡད་མཁན་མ་རེད། དེ་འདི་ས་ཆ་ལ་སྤྲེའུ་དཔེ་མང་པོ་ཡོད་རེད། འོན་ཆེ་ཙང་ཨ་ནི་མང་ཀི་མཊ་ཀེ་ཧྥེ་ལ་ནི་ལྟ་རེད་རྒྱུ་མཚན། ས་ཆ་འོ། ཨ་ནི་ང་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་བིར་སྡེ་བ་ལ་བི་ཟིཊ་བྱེད་པ་ཡིན་ན་ར། ཨ་ནི་མང་ཀི་མཊ་ཀེ་ཧྥེ་ལ་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་དེ་ལ་དེ་མང་ཀི་མཊ་ཀེ་ཧྥེ་འོ་ར་བཟོས་བཞག་དེ་ལ་གེ་སི་ཊི་ཧའུ་སི་འདུག་ར། མཊ་ཀེ་ཧྥེ་གི་གེ་སི་ཊི་ཧའུ་སི་འདུག་ཨ་ནི་ཊེན་ཊི་ཧའུ་སི་འདུག་ཊེན་ཊི་ནང་ལོགས་ལ་ཕེ་སི་ལི་ཊི་དཔེ་ཡག་པོ་འདུག་ད། གློག་གི་ཕེ་སི་ལི་ཊི་འདུག་ཨ་ནི་ད་བེཌ་ད་ཚང་མ་འདུག་ད། ཨ་ནི་དེ་ལ་གསང་སྤྱོད་དང་ཚང་མ་འདུག་དཔེ་ཡག་པོ་འདུག་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་སིན་དཔེ་སྐྱིད་མདོག་ཁ་པོ་འདུག་དམིགས་བསལ་གྱི་རོ། དེ་ལྟ་འགྲོ་ལ་ཡིན། ཨ་ནི་མི་མང་ཚང་མ་ལ་ག་རེ་ལབ་ཡིན་ལབ་ན། ཨ་ནི་ངེད་ཀྱི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། འབོད་སྐུལ་རང་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཡག་པོ་མཐོང་ན་ཡོ། ཨ་ནི་ལའིཀ་བྱེད། སབ་སི་ཀ་རའིབ། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་སོ་སོ་ནང་མི་མཉམ་དུ་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ།